སོ། བཀྲ་ཤིས་བདེ་ལེགས་སྒྲ་རིག་ཐོགས་མེད་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་འདི་བ་ངེད་ཀྱི་ད་ཚར་ཕལ་ཆེར་12ཤིག་ཕྱིན་སོང་། སྤྱི་འགྲོས་སྨིན་གྲོལ་ཟེར་ཡག་གི་ལེ་ཚན་གཅིག་གི་ནང་ལོགས་ལ། ཨ་ནི་གཞོན་སྐྱེས་དང་མཉམ་དུ་ཤེས་ཡོན་དང་ད་བསམ་ཚུལ་བརྗེ་ལེན་དེ་འདྲའི་འདྲ་བོ་ཅིག་བྱུང་ན་བསམ་ནས་འོ་འདུག་སེ་ཕྱིན་པ་ཡིན། ད་དེ་ཡང་དེ་རིང་ཁྱེད་རང་གིས་ཨ་ནི་འདི་ངོས་ལེན་གནང་བ་ཐུགས་རྗེ་ཆེ། ད་སྒྲ་རིག་ཐོགས་མེད་ལགས་ཡིན་ན་ང་གཉིས་ཕལ་ཆེར་སྐད་ཆ་བཤད་ཡ་ཐེངས་དང་པོ་འདྲ་ཡིན། ཡིན་ནའི་ངས་སྔོན་མ་ནས་ད་ཕལ་ཆེར་ལོ་10་15སྔོན་ནས་ཁྱེད་རང་ངོ་ཤེས་ཀྱི་ཡོད། སྔོན་མ་རྩོམ་དེ་འདྲའི་བྲིས་བྱས་པ་རུ་ཅིག་ལ་ཅིག་གི་འགྲན་བསྡུར་དེ་འདྲའི་ནང་ལ་རྩོམ་བྲིས་དེ་དུས་ལོ་ཆ་ཅན་འདྲ་བོ་ཨང་དང་པོ་ཁྱེད་རང་རེད་འདུག་ཨ་ནི་རྦད་དེ་ག་དུས་ཡིན་ནའི་དེ་ལས་སོ་སོ་གི་རྦད་དེ་ཨང་དང་པོ་དེ་ཁྱེད་རང་གི་ཕལ་ཆེར་ཧ་ལམ་ཅིག་དེ་ཟིན་ཚར་གི་བཟོ་འདྲ་ཅིག་སྔོན་མ་འདུག་བ་ལ། དེ་འདྲའི་འདྲ་བོ་ཞིག་ལ་ཐུག་མྱོང་ཡོད། ཨ་ནི་ཁྱེད་རང་རྦད་དེ་རྩོམ་དེ་ཚོ་ཧ་ལས་པ་ཡག་པོ་བྲིས། ཨ་ནི་ལྷག་པར་དུ་དེང་སང་ཡིན་ན་Oxford Universityནང་ལོགས་ལ་ཡོད་རེད་བ། ལགས་སེ། ཨ་ནི་ད་ལྟ་ཕ་གིར་ག་འདྲས་ཡོད་ན། ཨ་ནི་ང་ཚོ་ད་ལྟ་སྨན་དེ་ཡང་ཁྱེད་རང་ཚོ་གི་ས་གནས་དེ་Oxford Universityནས་ད་ཅིག་བཟོ་ཡ་འདྲ་བོ་ཅིག་སྐད་ཆ་ཡོད་རེད་བ། ཨ་ནི་ག་འདྲས་ཆགས་བསྡད་ཡོད་རེད། རེད། ད་སྨན་དེ་འདི་ལ་ས་གནས་ནས་ཁོ་ཚོ་ཅིག་བཟོས་བཞག་ཡོད་ལབ་ཀྱི་འདུག་ཡིན་ནའང་ད་དེ་བརྟག་ཞིབ་བྱེད་ཡ་ལ་ཁོ་ད་སྨན་ཞིག་ན་ཚ་དེ་སྨན་ཞིག་བཟོ་ཡ་ན་ལམ་སང་དེ་ཁོ་ཁྲོམ་ན་ཁྲོམ་ཆགས་མི་འདུག་ཁོ་དེ་འཛམ་གླིང་ག་གི་མཉམ་འབྲེལ་རྒྱལ་ཚོགས་ག་གི་ངོས་དེ་ཆོག་མཆན་དགོས་འདུག་དེ་ཆོག་མཆན་རག་ལ་སྨན་དེ་ཨ་ནི་མི་ལ་ད་ཚོད་ལྟ་བྱས་ནས་ཨ་ནི་ཟླ་བ་དྲུག་བདུན་དེ་འདྲ་འགྲོ་དགོས་འདུག་དེ་འདྲ་གལ་སྲིད་ཤེས་མེད་ཡ་ཡིན་ན་གལ་སྲིད་ཧོབ་ཏེ་ཧོབ་ཏེ་བཀྲམ་བཞག་ན་ད་མི་སྟོང་ཕྲག་ཁྲི་ཕྲག་མང་པོ་ད་ཁབ་དེ་བརྒྱབ་བཞག་ན་གལ་སྲིད་ཡང་རྗེས་མ་ཟླ་བ་དྲུག་བདུན་གྱི་ནས་དེ་ལ་སྨན་དེ་སྨན་ལོང་འགྲོ་ཆགས་སོང་ན་ད་མི་རྦད་དེ་ས་ཡ་མང་པོ་ནད་པ་ཆགས་འགྲོ་ར། བྱས་ཙང་དེ་ཡིན་ཙང་དེ་སུ་ཞིག་ན་ལམ་སང་དེ་བཀྲམ་ཐུབ་དགོས་ས་མ་རེད། ཡིན་ན་ད་དེ་གང་བྱུང་བྱུང་རྒྱ་གར་དུ་བ་བཀྲམ་ཡ་གི་སྐད་ཆ་ཞིག་ད་འདུག་ཡིན་ནའང་ད་ག་དུས་བཀྲམ་ཐུབ་དགོས་མེད་ད་དེ་ཧ་གོ་མ་སོང་ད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 ། ལགས་སོ་ལགས་སོ་ལགས་སོ། ལགས་སེ། ཨ་ནི་སྒྲ་རིག་ཐོགས་མེད་ལགས་ཐུགས་རྗེ་ཆེ། དེ་ནས་ད་དེ་རིང་ང་གཉིས་གཙོ་བོ་འདི་བཀའ་མོལ་ཞུ་ཡ་འདྲ་པོ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་དཔེ་དེབ་ཨ་ནི་གྲགས་ཅན་ཁ་ཤས་ཤིག་ངོ་སྤྲོད་ཞུ་ཡ་ཡིན། དུས་ཙམ་པ་ལ་དང་པོ་ཁྱེད་ངོས་ནས་ད་ལྟ་ཨ་ནི་ད་ཁྱེད་ཡིན་ན་བོད་ལ་སྐུ་འཁྲུངས་པ་རེད་དེ། ཨ་ནི་སློབ་སྦྱོང་དང་མང་པོ་ཞེ་པོ་ཅིག་དེ་བཙན་བྱོལ་ནང་གནང་ཡོད་རེད། ད་ཕལ་ཆེར་བོད་ཕྱི་ནང་གཉིས་ཀ་རྒྱུས་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ད་ལྟའི་ང་ཚོ་བོད་པའི་གི་གནས་སྟངས་འདི་ལ་བལྟས་པ་ཡིན་ན་བོད་པའི་ལོ་རྒྱུས་ཟེར་ཡ་དེ་དངོས་གནས་ཆ་ཚང་གི་སྦྱང་དགོས་ཡ་གི་གནད་དོན་འདྲ་བོ་ག་འདྲ་གལ་ཆེན་པོ་གཟིགས་ཀྱི་འདུག་ཨོ་ཡ། ད་མ་གཞི་ལོ་རྒྱུས་ལ་དེ་སྦྱང་བ་དེ་ད་སོ་སོ་གཅིག་ད་གཙོ་བོ་ཨིན་དེ་འདུག་སོ་སོ་ག་ཅི་ལོ་རྒྱུས་ཤིག་སྤྱིར་བཏང་གི་མི་ཞིག་ན་ད་ལོ་རྒྱུས་ལ་དེ་ཡང་ཕྱོགས་ཤིག་ནས་དེ་སྒྲུང་འདྲ་བོ་ཞིག་ར་དེ་ལ་ཨིན་ཡོད། དེ་ལ་ཧ་གོ་ཡ་ན་ཡང་ཁ་ཤས་དེ་ཨིན་གྱི་ནས་སྦྱང་གི་ཡོད་ར། ད་ཡིན་ན་ང་ཚོ་བོད་པ་གི་གནས་སྟངས་དེ་ལོགས་ཀ་རེད་བསམ་གི་ཡོད། ང་རང་བསམ་ན་ད་ང་བོད་པ་ག་ཅི་ཆབ་སྲིད་གི་ང་ཚོ་བོད་ད་ལུང་པ་ཕྱི་ལོགས་ཀ་ལུང་པ་ཆེ་ར་ད་མ་ཡིན་པའི་ནི་བོད་གི་རང་དབང་དང་ཚང་མའི་སྒང་ནས་དཀའ་ངལ་འཕྲད་དེ་ང་ཚོ་ཏན་ཏན་ང་ཚོ་སྔོན་མ་གི་ད་ལོ་རྒྱུས་ནང་ཅིག་ལས་ཀ་ང་ཚོ་ཏག་ཏག་ཏག་ཅིག་མེད་ན་ང་ཚོ་ནོར་འཁྲུལ་ཤོར་ཡོད་ན་ག་རེ་བྱས་ཡིན་ཙང་སྔོན་མ་ཡག་པོ་བྱུང་མེད་ཙང་ད་དེང་སང་དེ་འདྲ་ཆགས་ར། ད་ཆོས་ལུགས་ག་ཅི་ནང་ཆོས་སྒང་ནས་བཤད་ཡ་ཡིན་ན་ཡང་ད་སྔོན་མ་དེ་རྒྱུ་དེ་ཡག་པོ་བསགས་མེད་ཙང་དེ་འབྲས་བུ་དེ་ཏག་ཏག་ཡག་པོ་སྨིན་ཡོད་མ་ད་དེ་འདྲ་ཆགས་ཀྱི་ཡོད་ར། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཡིན་གཅིག་མིན་ལྟ་དགོས་རེད། ད་སྔོན་མ་གང་ནས་འགྲིག་མི་འདུག་ང་ཚོ་ག་རེ་ནོར་འཁྲུལ་བྱས་ཤག་གལ་སྲིད་སྔོན་མ་ནོར་འཁྲུལ་དེ་ངོས་ཟིན་ན་ང་ཚོ་རྗེས་མ་མ་འོངས་པ་ན་ནོར་འཁྲུལ་དེ་བསྐྱར་དུ་མི་ཡོང་བ་ཆེད་དུ་ང་ཚོས་ཐབས་ཤེས་བྱེད་དགོས་དེ་དཔེ་གལ་ཆེན་པོ་གཅིག་ར། གཉིས་པ་དེ་ད་དམིགས་བསལ་གྱི་བོད་པ་འདྲ་བྱས་ན་ལོ་རྒྱུས་ཅིག་ལྟ་དགོས་པ་རྒྱུ་མཚན་ད་སྦྱང་དགོས་པ་རྒྱུ་མཚན་གཙོ་བོ་དེ་ཡང་། དེང་སང་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་ཀྱི་གནས་སྟངས་མང་པོ་ཞིག་ལ་སྐད་ཆ་བཤད་ན་དེ་ལོ་རྒྱུས་ཤིག་ཡག་པོ་མ་ཤེས་ན་ཁོ་སྐད་ཆ་བཤད་ས་འགྲོ་མི་འདུག་དམིགས་བསལ་གྱི་བོད་ཀྱི་ས་མཚམས་འདྲ་བོ་ཞིག་བཤད་བཞག་ན་བོད་ཀྱི་ས་མཚམས་ག་བ་ནས་རེད། བོད་ཀྱི་ཤར་ཕྱོགས་ནས་ས་མཚམས་ག་བ་རེད། ལྷོ་ཕྱོགས་ནས་ག་བ་རེད། རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ག་རེད་ལབ་ན་ད་དེ་ཕ་གི་ལོ་རྒྱུས་ཤིག་ཧ་མ་གོ་ན་ཁོ་དེ་སྐད་ཆ་བཤད་ས་ལྷག་འགྲོ་གི་ཡོད་མ་རེད། ཨོ་དེ་ཡིན་ཙང་ད་ཆབ་སྲིད་སྒང་ནས་བལྟས་ཡ་ཡིན་ན་འདྲ། ཨ་ནི་བོད་ཀྱི་སྔོན་མ་གི་ལོ་རྒྱུས་གནས་བབ་རང་སྒང་ནས་བལྟས་ཡ་ཡིན་ན་འདྲ། ཨ་ནི་གསུམ་པ་དེ་སོ་སོའི་ཨིན་སྒང་ནས་བལྟས་ཡ་ཡིན་ན་འདྲ། ལོ་རྒྱུས་དེ་གལ་ཆེན་པོ་རེད། ད་ལོ་རྒྱུས་དེ་དེང་སང་གཅིག་པོ་མ་རེད། སྔོན་མ་ཡིན་ན་ཡང་གལ་ཆེན་པོ་བརྩི་དགོས་ས་རེད། སྔོན་མ་ག་ཅི་རླངས་ཀྱི་པོ་ཏི་བསེ་རུ་ལ་དཔེ་ཆ་སྐད་གྲགས་ཆེན་པོ་དེ་སྒང་ལ་དེ་འདྲ་ལབ་འདུག་ཨ་ནི་རང་གི་རིགས་ཀྱི་ལོ་རྒྱུས་མ་ཤེས་ན་ནགས་ཀྱི་སྤྲེའུ་དང་འདྲ་ལབ་འདུག་ད་སྤྲེའུ་དང་གཅིག་པ་རེད་ལབ་འདུག་དེ་ཙང་ང་ཚོ་སྤྲེའུ་མིན་ཙང་ང་ཚོ་འགྲོ་བ་མི་རིགས་ཡིན་ཙང་ཨ་ནི་ལོ་རྒྱུས་ཤེས་དགོས་རེད། དེ་གལ་ཆེན་པོ་ཆགས་ཡོད་ས་རེད། ལགས་སོ་ལགས་སོ། དངོས་གནས་ཁྱེད་ཀྱིས་གསུངས་པ་བདེན་པ་རེད། གཅིག་ང་ཚོ་སྤྱིར་བཏང་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་སོ་སོའི་གི་ལོ་རྒྱུས་ཅིག་མ་ཤེས་ན་ད་སྤྲེའུ་དང་གཅིག་པ་དང་ད་དཔེ་གཅིག་སོ་སོ་རིགས་རྒྱུད་ཡར་དེད་ས་མེད་མཁན་འདྲ་བོ་ཆགས་ཡ་དང་། ད་གཉིས་ནས་ལྷག་པར་དུ་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཡིན་ན་ཅིག་འཐབ་རྩོད་ཀྱི་ད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་མེད་པ་ཡིན་ན་ད་འཐབ་རྩོད་བྱེད་ཡ་གི་རྨང་གཞི་འདྲ་བོ་ཅིག་མེད་དེ་ངན་འདྲ་བོ་ཅིག་དེ་འདྲ་ཡིན་དུས་ང་རང་ཡང་ད་དངོས་གནས་དྲང་གནས་བྱས་ན་ཆུང་ཆུང་ཁ་ནས་ཡིན་ན་ དཔེ་ལོ་རྒྱུས་ལ་ཞེ་དྲག་དབྱིངས་ཡོད་རེད། ལོ་རྒྱུས་ལ་དཔེ་དབྱིངས་ཡོད་རེད། ཡིན་ན་ཡང་ད་བར་དུ་དུ་བ་ལ་ཨ་ནི་སློབ་ཚན་ཁྲིད་ཡག་གི་དགེ་རྒན་འདྲ་བོ་ཞིག་ཆགས། ཨ་ནི་བོད་ཀྱི་ཨ་ནི་སྐད་བརྡ་རིག་པའི་གི་ནང་ལོགས་ལ་འཛུལ་ཕྱིན་ནས་ད་ལོ་རྒྱུས་ལ་ཞེ་དྲག་གི་དོ་སྣང་བྱེད་ཐུབ་མ་སོང་མ་གཏོགས། རྦད་དེ་ལོ་རྒྱུས་ལ་ཞེ་དྲག་དབྱིངས་ཡོད་ལ། ཨ་ནི་ང་རང་མ་ཤེས་པ་ཡིན་ན་ཡང་ད་ང་ཚོ་དེ་རིང་འདི་གི་ཨ་ནི་ཁྱེད་རང་གིས་མར་ངོ་སྤྲོད་གནང་བའི་བརྒྱུད་ནས་ད་ང་རང་ཡང་མང་པོ་ཅིག་ཤེས་ཡ་ཡོད་རེད་ལ། ཨ་ནི་གསན་མཁན་རྣམ་པ་མང་པོ་ཅིག་ལ་ཡང་ཕན་ཐོགས་ཡོད་རེད་བསམ་གི། དེ་འདྲ་ཡིན་ཙང་ད་ཁྱེད་རང་གི་ངོས་ནས་བྱུང་ན་ཐུགས་རྗེ་ཆེ། ཨ་ནི་རྗེས་མ་ལ་ཡང་གོ་སྐབས་ཅིག་གནང་རོགས་གནང་། ད་དེ་རིང་ང་གཉིས་གཙོ་བོ་དེ་ཅིག་བོད་གནའ་བོའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་གལ་ཆེན་པོ་ད་འཁོད་བསྡད་པའི་ཨ་ནི་དཔེ་དེབ་ཁ་ཤས་ཅིག་དེ་འདྲ་ཅིག་མར་ངོ་སྤྲོད་བྱས་ཡིན་དུས། ཐོག་མར་ཁྱེད་རང་གི་ངོས་ནས་ད་བོད་ཀྱི་གནའ་བོའི་གི་ལོ་རྒྱུས་ཟེར་དགོས་རེད་པ། བཙན་པོའི་གི་ལོ་རྒྱུས་དེ་འདྲས་སྦྱང་ཡ་ཡིན་པ་ཡིན་ན་ད་དཔེ་དེབ་ག་རེ་ག་རེ་ང་ཚོ་བལྟས་པ་ཡིན་ན་ད་ཁུངས་འཕེར་བ་ཨ་ནི་ཆ་ཚང་བ་འདྲ་པོ་ཅིག་ཡོད་རེད། དེ་ངོ་སྤྲོད་ཞིག་གནང་དང་། ཨོ་ཡ། ལགས་སོ་ལགས་སོ། ད་དང་པོ་དེ་མ་ཞུས་གོང་ན་ང་ལོ་རྒྱུས་རང་གི་སྐོར་དེ་ཞུས་ན་འགྲིག་གི་རེད། ལོ་རྒྱུས་དེ་གང་ལ་རེད་ད། ལོ་རྒྱུས་དེ་ཞིག་ཞུས་ན་ཡག་པོ་མེད་འགྲོ་བསམ། ད་དམིགས་བསལ་གྱི་ང་ཚོའི་བོད་ཀྱི་ད་ཤེས་རིག་གི་ལོ་རྒྱུས་ནང་ལྟ་ཡིན་ན། དམིགས་བསལ་གྱི་ང་ཚོ་བོད་རང་ལ་དེ་ལོ་རྒྱུས་དེ་ཆེད་ལས་རང་བཞིན་ད་ཆེད་ལས་རང་ངོ་རིག་གཞུང་ཞིག་གི་ངོ་སྦྱང་བ་གི་ལུགས་སྲོལ་དེ་ཞེ་དྲག་བོད་ལ་ཞེ་དྲག་ཞེ་དྲག་དར་ཡོད་ས་མ་རེད། སྔོན་གྱི་མཁས་པ་སྔོན་གྱི་མང་པོ་གིས་ད་ལོ་རྒྱུས་དེ་འདྲ་བྲི་གི་ཡོད་རེད། ད་ཁོ་གཙོ་བོ་དེ་ད་ཆོས་ལུགས་ཀྱི་སྐོར་ཡིན་ན་ཆོག་དེ་མིན་པའི་ཁོ་སྨན་དང་ཁོ་ཆེད་ལས་མཁས་པ་གཙོ་བོ་ཞིག་ཅིག་དེ་མཉམ་དུ་ལོ་རྒྱུས་དེ་ག་ཚོད་ནས་ཞོར་དུ་ཅིག་སྦྱངས་བསྡད་ཙང་ཞོར་དུ་རྩོམ་བསྡད་ཅིག་མ་གཏོགས། ལོ་རྒྱུས་དེ་རིག་གཞུང་ཞིག་གི་ངོ་བཤད་ན་ལོ་རྒྱུས་དེ་རང་གཞུང་ལུགས་ཁོ་རང་རང་བཞིན་སྒང་ནས་སྦྱང་བ་གི་ལུགས་སྲོལ་དེ་ཞེ་དྲག་དཔེ་ལ་བོད་ལ་དེ་ཤུགས་ཆུང་ཆུང་ད་ཤུགས་ཆེན་པོ་དར་ཡོད་ས་མ་རེད། དེ་ཡིན་ཙང་སྤྱིར་བཏང་གི་ལོ་རྒྱུས་ལ་དེ་ད། སྤྱིར་བཏང་གི་ལོ་རྒྱུས་དེ་ད་ཁྱབ་ཆེ་ཡི་དབང་དུ་བྱས་ན་ད་ལོ་རྒྱུས་ལ་དེ་ག་རེ་ན་ལོ་རྒྱུས་ར། ད་ཆོས་ལུགས་གྲུབ་མཐའ་ལྟ་གྲུབ་ད་གནས་ཡིག་ལམ་ཡིག་དཀར་ཆག་གཏན་ཚིགས་ད་ལོ་རྒྱུས་ལ་མཐའ་མེད་ར་ཅིག་ཆེན་པོ་ར། དེ་མ་ཡིན་པའི་ཨ་ནི་ད་དེང་སང་འདྲ་ཞིག་ན་དམིགས་བསལ་གི་ད་དབྱིན་ཇི་སྐད་དུ་ཤོད་ན་archaeology སེམས་ཁམས་རིག་པ་དང་དེ་ཚང་མ་ལོ་རྒྱུས་ཁོངས་འགྲོ་གི་ཡོད་ར། ད་ཡིན་ནའང་ད་བོད་རང་གི་གནས་བབ་འདྲ་ཅིག་ཚོ་ན་ད་ལོ་རྒྱུས་ལ་དེ་དང་པོ་དེ་ཐ་སྙད་དེ་རང་སྒང་ནས་ཅིག་བལྟས་ཡིན་ན། ལོ་རྒྱུས་ལ་དེ་སྤྱིར་བཏང་གི་ད་སྔོན་མ་སྔོན་མ་གི་བྱུང་རབས་དེ་ཚོ་ལོ་གཅིག་ལ་ལོ་གཅིག་ལ་དེ་ག་རེ་བྱུང་ཤག་དེ་རྗེས་ལ་ག་རེ་བྱུང་ཤག་ལ་ད་ལོ་རྒྱུས་ཅིག་བཤད་གི་ཡོད་ར། ཡིན་ནའང་ད་དང་འབྲེལ་ཡོད་གི་ནི་ད་བོད་རང་གི་ད་ལོ་རྒྱུས་དང་བསྒྱུར་ནས་བཤད་ན་བོད་རང་ལ་དེ་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་གི་འདུག་ད་ལོ་རྒྱུས་ལ་དེ་ཕལ་ཆེར་དུས་རབས་15 11་ད་ཁོ་ན་ཁུ་སྟོན་བརྩོན་འགྲུས་གཡུང་དྲུང་སྐབས་ཀྱི་ལོ་རྒྱུས་ལོག་གནོན་ཆེན་པོ་ལ་དཔེ་ཆ་ཞིག་བྲིས་རེད། དཔེ་ཆ་དེ་ཕལ་ཆེར་དུས་རབས་10་གི་དུ་བ་བྲིས་རེད། དེའི་སྐབས་སུ་ལོ་རྒྱུས་ལ་བེད་སྤྱོད་བཏང་ཡོད་ས་རེད། ཡིན་ན་དེའི་སྔོན་དུ་བ་ལ་རྒྱལ་རབས་ལ་དེ་བེད་སྤྱོད་བཏང་དགོས་ས་རེད། རྒྱལ་རབས་ལ་དེ་དམིགས་བསལ་གྱི་ད་བོད་བཙན་པོའི་རྒྱལ་རབས་རྒྱལ་པོ་དང་རྒྱལ་པོ་དེ་ཚོ་ག་རེ་བྱས་ཤག་རྒྱལ་པོ་དེ་ཚོ་ལས་ཀ་ག་རེ་བྱས་ཤག་ལ་དེ་རྒྱལ་པོ་གི་རིམ་པ་ཡིན་ཏེ་རྒྱལ་པོ་ལོ་རྒྱུས་དེ་རྒྱལ་རབས་ལ་ཞིག་བེད་སྤྱོད་བཏང་གི་ཡོད་རེད། དེ་བཞིན་ནི་བྱུང་རབས་ལ་ཞིག་ཡང་ཡོད་རེད། ནི་གདན་རབས་ལ། འཁྲུངས་རབས་ལ། ཨ་ནི་རྣམ་ཐར། རྟོགས་བརྗོད། ཆོས་འབྱུང་། ད་མང་པོ་ཞིག་ཡོད་ར། འཕྲིན་ཡིག་ལ་དང་ཡོད་རེད། དེ་མིན་པའི་གཏེར་མ་དང་ལམ་ཡིག་དང་རུས་མཛོད་དང་ཨ་ནི་གཏན་ཚིགས་དང་གནས་ཡིག་དང་དེ་དང་འབྲེལ་ཡོད་ད་ལོ་རྒྱུས་དང་འབྲེལ་བ་གི་ཡིག་ཆ་འདྲ་མི་འདྲ་མང་པོ་ཞིག་ཡོད་ར། ད་ཡིན་ན་ད་རྦད་དེ་བོད་བཙན་པོའི་སྐབས་སུ་ཡར་བལྟས་སོང་ན་སྔོན་མ་སྔོན་མ་ང་ཚོ་ཐ་སྙད་དེ་ལོ་རྒྱུས་ལ་ཡང་བེད་སྤྱོད་བཏང་དགོས་ས་མ་རེད་ར། རྒྱལ་རབས་ལ་དེ་ཡང་ལབ་དགོས་ས་མ་རེད། སྔོན་མ་སྔོན་མ་ང་ཚོ་ལོ་རྒྱུས་ལབ་ན་སྒྲུང་དེ་འདྲ་བཤད་དགོས་ས་རེད། སྒྲུང་ལབ་ན་ཅིག་སྒྲུང་གི་གོ་བ་དེ་ཁྱབ་ཆེན་པོ་བྱས་ནས་གོ་བ་བླངས་ན་གཅིག་དེ་སྤྱིར་བཏང་གི་སྒྲུང་ཡིན་པ་གང་ཞིག་ཡང་ལོ་རྒྱུས་དེ་ལ་ཡང་སྒྲུང་དེ་བཤད་དགོས་ས་རེད། ང་ཚོས་གནའ་བོའི་སྔོན་མ་ག་གི་ལོ་རྒྱུས་དེ་ན། ད་བཙན་པོ་སྲོང་བཙན་སྒམ་པོའི་སྔོན་ན་ཆབ་སྲིད་དེ་སྒྲུང་ལྡེའུ་བོན་གསུམ་གྱིས་བསྐྱངས་ཡོད་ལ། དེའི་སྐབས་ཀྱི་སྒྲུང་དེ་ང་ཚོ་དེང་སང་བཤད་ཡ་ནང་བཞིན་ད་གླིང་གེ་སར་གྱི་སྒྲུང་སོགས་འདྲ་བོ་ད་བོད་སོ་སོའི་སྒྲུང་རོ་དེ་འདྲ་ད་ཡིན་ས་མ་རེད། སྒྲུང་ལ་དེ་སྔོན་མ་ག་གི་མ་སངས་སྤུན་དགུའི་སྒྲུང་ལ་གོ་ད་མ་སངས་སྤུན་དགུ་ལ་ད་ངོ་གི་བཙན་པོའི་རྦད་དེ་དུས་རབས་རྙིང་པ་ལ་ཤི་འཇོག་གི་སྔོན་མ་དེ་རྒྱལ་པོ་དེ་འདྲ་རེད་འདུག་ཨ། དེ་ག་མ་སངས་སྤུན་དགུའི་སྒྲུང་ལ་དང་ཨ་ནི་སྟོད་ལྷ་རབས་ཀྱི་སྒྲུང་ལ་སྒྲུང་དེ་ཚོ་སྒྲུང་ཡིན་པ་གང་ཞིག་ལ་ཡང་ཁོང་ལོ་རྒྱུས་དང་འབྲེལ་བ་རྒྱུ་གཅིག་གཅིག་ལ་ད་ཡིག་ཐོག་ནས་སྤེལ་མིན་ན་ངག་ཐོག་ནས་ཕར་ཚུར་བརྒྱུད་ཡོང་འགྲོ་དེ་འདྲ་ལོ་རྒྱུས་ཤིག་ཡིན་ས་ར། ཨོ་དེ་ཡིན་ཙང་དེ་ང་ཚོ་དང་པོ་ཐ་སྙད་རང་སྒང་ནས་བལྟས་ཡ་ཡིན་ན་ཡང་དེ་ཕྱོགས་མང་པོ་ཞིག་ནས་ལྟ་ས་འདྲ་བོ་ཞིག་ད་ཡོད་ས་རེད། ཡིན་ན་ད་ཁྱོད་རང་གི་ད་ལྟ་དྲི་བ་བཏང་བ་དེ་ད་གཙོ་ཙང་ངོ་གི་བོད་གི་ད་གནའ་བོའི་ལོ་རྒྱུས་གནའ་རབས་ཀྱི་ལོ་རྒྱུས་ཤིག་ལྟ་ཡ་ན་ལོ་རྒྱུས་ཀྱི་ཡིག་ཆ་ག་རེ་ག་རེ་ཡོད་ལབ་གི་འདུག་དེ་ནས་ན་ད་སྤྱིར་བཏང་གི་གནའ་རབས་ཀྱི་ཡིག་ཆ་བལྟས་སོང་ན་ང་ཚོ་ད་ཡར་རྙིང་ཤོས་དེ་ཡིག་ཆ་རྙིང་ཤོས་དེ་ཕལ་ཆེར་ཡིག་ཐོག་ཡོད་ཀྱི་ལོ་རྒྱུས་ད་ང་ཚོ་ད་ལྟ་ང་གཉིས་སྐད་ཆ་བཤད་དེ་ལོ་རྒྱུས་དེ་སྤྱིར་བཏང་གི་ཡིག་ཐོག་གཅིག་པོ་དགོས་ཀྱི་མ་རེད། རྡོ་དང་ཁང་པ་དང་ཤུལ་དང་དེ་ཚང་མ་ལོ་རྒྱུས་ཆགས་ཀྱི་ཡོད་རེད། ད་ཁོ་ན་རི་ཞིག་དང་གཙང་པོ་ཞིག་དང་དེ་ཚང་མ་ལོ་རྒྱུས་དང་འབྲེལ་ཡོད་ཆགས་ཀྱི་ཡོད་རེད། དེ་ནའང་ད་ལྟ་ང་གཉིས་བཀའ་མོལ་ཞུ་བ་དེ་ལོ་རྒྱུས་ལ་དེ་ང་གཉིས་ཡིག་ཐོག་གི་ལོ་རྒྱུས་ལ་ད་ཡིག་ཐོག་གི་ད་ལོ་རྒྱུས་ལ་དེ་གོ་བ་སྒྲ་དོག་གི་དབང་དུ་བྱས་ཡིག་ཐོག་གི་ལོ་རྒྱུས་ལ་དེ་སྐད་བཤད་ཀྱི་ཡོད་ར། དེ་ཡིན་ཙང་ཕལ་ཆེར་ལོ་རྒྱུས་ཡིག་ཐོག་གི་ལོ་རྒྱུས་དེ་ཡར་བལྟས་ཡ་ན་དུས་རབས་བདུན་པ། བརྒྱད་པ་དེ་བར་དུ་ད་དེ་སྒང་ལ་ད་འགྲོ་ཐུབ་ཀྱི་མི་འདུག་དེ་སྐབས་ཐོག་ད་གཙོ་བོ་ད་རྡོ་རིང་དེ་ཚོ་ར་ལོ་རྒྱུས་དང་པོ་དང་པོ་ང་ཚོ་བཙན་པོ་དང་ཨ་ནི་དེ་ཚོས་ད་ལུང་པ་གཞན་པ་ཞིག་ལ་དམག་རྒྱག་པ་ཡིན་ན་རེད། དེ་མིན་པའི་ཡང་དེ་མི་སྐད་གྲགས་ཆེན་པོ་དེ་འདྲ་ལ་རྗེས་དྲན་གྱི་རྡོ་རིང་བཞེངས་པ་ཡིན་ན་རེད། དེ་མིན་པའི་དགོན་པ་དང་ལྷ་ཁང་དེ་འདྲ་བཞེངས་བཞག་ན་རེད། དེ་རྡོ་རིང་མང་པོ་ཞིག་བརྩིགས་ཀྱི་འདུག་རྡོ་རིང་བྱས་ཨ་ནི་ཅོང་དེ་འདྲ་མང་པོ་དེ་འདྲ་བ་ཡང་ལྕགས་ངོ་བརྐོས་བརྒྱབ་བཞག་གི་འདུག་ད་དེ་ཚོ་ལོ་རྒྱུས་རྙིང་ཤོས་ཀྱི་ཆགས་ཀྱི་ཡོད་རེད། ད་དེ་ཡིན་ནི་མ་རེད། དེ་ལས་བ་ན་ཨ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་ཆགས་འགྲོ་ར། ཏུན་ཧོང་གི་ཡིག་ཆ་དེ་ཚོ་མང་ཆེ་བ་དུས་རབས་8་པ་གི་མཇུག་དུས་རབས་9་པ་དེ་བ་ལ་ད་སྔོན་མ་གི་བཙན་པོ་དང་དེ་ཚོའི་ཡིག་ཆ་མང་པོ་ཞིག་བྲིས་ཨ་ནི་བྲག་ཕུག་དེ་འདྲ་ལ་སྦས་བཞག་ར། ཨ་ནི་རྗེས་མ་ནས་ཐོན་ཡོང་རྒྱུ་དེ་འདྲ་ཆགས་པ་ར། ད་ང་ཚོ་ཡིག་ཐོག་ག་ལོ་རྒྱུས་རང་ཆ་ཚང་བྲིས་བཞག་རྒྱུ་ང་ཚོའི་མི་མང་ཚང་མ་གི་བེད་སྤྱོད་བཏང་རྒྱུ་ཕལ་ཆེར་བོད་སིལ་བུའི་རྗེས་ནས་མ་གཏོགས་ད་ཐོན་ཐུབ་ཀྱི་མ་རེད། བོད་སིལ་བུའི་རྗེས་ནས་ཨ་ནི་ག་ལེ་ག་ལེ་ལོ་རྒྱུས་དེ་ཉིད་ཁ་ཤས་བྱུང་ཨ་ནི་ད་ཁ་ཤས་གཏེར་མ་སུ་འགྲོ་ཅིག་བཏོན་ཁ་ཤས་ལོ་རྒྱུས་རྩོམ་དེ་འདྲ་ནས་ཨ་ནི་ལོ་རྒྱུས་བྱུང་ཤག་ར། དེ་ཡིན་ཙང་ང་ཚོས་ད་ལོ་རྒྱུས་ད་ལྟ་རྡོ་རིང་གི་ཡིག་ཆ་དང་གཅིག་གཅིག་དེ་མིན་པའི་ཏུན་ཧོང་གི་ཡིག་ཆ་ཁོ་གཉིས་ཀྱི་ཕར་བཞག་བཞག་ན། དེ་རྗེས་ཀྱི་ཡིག་ཆ་མང་ཆེ་བ་ད་བོད་སིལ་བུའི་རྗེས་ཀྱི་ཡིག་ཆ་རྐྱང་རྐྱང་རེད་ཤག་ང་ཚོས་ད་རྙིང་ཤོས་དེ་ཚོ་ཡར་བལྟས་སོང་ན་ཕལ་ཆེར་དུས་རབས་10་པ་11་དེའི་བར་གྱི་དེ་མང་ཆེ་བ་ཕལ་ཆེར་དེ་འདྲ་རེད་ཤག་ཨོ་ལགས་སོ་ལགས་སོ་ཐུགས་རྗེ་ཆེ། ད་དེ་འདྲ་བྱེད་དུས་ད་བོད་བཙན་པོའི་གི་དུས་རབས་སྐབས་ལ་ད་ལོ་རྒྱུས་ཟེར་ཡ་དེ་ཅིག་ག་རེ་ཟེར་དགོས་རེད། གཞི་བཞག་ས་འདྲ་པོ་གཙོ་བོ་གཅིག་དེ་རྡོ་རིང་དང་ཨ་ནི་ཅོང་སྒང་ལ་བྲིས་བཞག་པ། ཨ་ནི་ཏུན་ཧོང་ནས་ཐོན་བཞག་པའི་ཡིག་ཆ་ད་ཤོག་དྲིལ་དེ་གས་དེ་གཙོ་བོ་འདྲ་པོ་བྱས་རེད་བ། ད་དེའི་གཞུག་གུ་དུ་བ་ལ་ད་ང་ཚོ་དེང་སང་ལ་ཅིག་བཙན་པོའི་རྒྱལ་རབས་དེ་འདྲའི་སྐོར་ལ་ད་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ན་ད་ཤོག་དྲིལ་ཏུན་ཧོང་ནས་ཐོན་པའི་ཤོག་དྲིལ་རེད། དེ་གཅིག་པུ་མ་ཡིན་པ་ཡང་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་དཔེ་དེབ་རང་གི་ངོ་བོའི་ཐོག་ནས་བརྩམས་བཞག་པ་དེ་འདྲའི་ང་ཚོ་ག་རེ་ག་རེ་ལ་ལྟ་ན་ཡག་པོ་ཡོད་རེད། ད་ཕར་མར་ལོང་འགྲོ་དྲངས་བྱས་ནས་དང་པོ་ད་བཙན་པོའི་རྒྱལ་རབས་སྐབས་ཀྱི་ཤོག་དྲིལ་དེ་ཚོ་ད་གལ་ཆེན་པོ་ཞིག་ར། ཁོ་ཚོ་ག་ཅིག་དེ་མ་གཞི་སྐབས་ཐོག་དུས་ཚོད་གཅིག་ལ་ད་བྲག་ཁུང་ལ་སྦས་བཞག་རྒྱུ་ད་མ་རེད། ཡིན་ན་ཁོ་དུས་རབས་8་པ་ཅིག་དུས་རབས་9་པ་གི་སྟོད་ཅིག་ད་དུས་ཚོད་རྒྱུན་རིང་པོ་ཞིག་ལ་བྲག་ཕུག་དུ་བ་ལ་མི་ཚོས་བྲིས་ཨ་ནི་དུ་བ་ལ་སྦས་ཨ་ནི་རྗེས་མ་ག་ལེ་ག་ལེ་བྲག་ཕུག་ཚང་མ་ཆེ་མི་འོག་ག་བཏུམ་ཨ་ནི་ད་ག་དེ་ལ་ལྷག་འགྲོ་རྒྱུ་ར། དེ་ཡིན་ཙང་ཁོ་དེ་གནད་འགག་འདྲ་བོ་ཆགས་བསྡད་རེད། ལོ་རྒྱུས་ཀྱི་རིན་ཐང་གི་ཆ་ནས་བལྟས་ཡ་ན་ཁོ་ངོ་མ་གི་ཡི་གེ་རྙིང་པ་ད་རྗེས་མ་ནས་མི་གི་བཟོ་བཅོས་བརྒྱབ་མེད་རྒྱུ་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་ཡིན་ནའང་བོད་སིལ་བུའི་རྗེས་ནས་བལྟས་ན་ད་སྔ་ཤོས་ཀྱི་དེ་འདྲ་བོ་ཨ་ནི་སྦ་བཞེད། སྦ་བཞེད་ལ་དེ་ཨ་ནི་མ་གཞི་ད་ང་ཚོ་དེ་བོད་པ་ཚོ་མང་ཆེ་གཏེར་མ་ལ་ཞེ་པོ་དགའ་བོ་ཡོད་ར། རྗེས་མ་གཏེར་ནས་བཏོན་བྱ་ལ་དགོས་རེད། ད་དངོས་གནས་བལྟས་ན་ད་གང་ལྟར་ཀྱང་ངོ་མ་བཙན་པོའི་སྐབས་ཀྱི་ཡིག་ཆ་དེ་འདྲ་མང་པོ་ཞིག་ཡོད་པ་ཅིག་དེའི་སྒང་ལ་ཨ་ནི་ཁ་ཤས་ཀྱིས་བཟོ་བཅོས་བརྒྱབ་ད། དེ་འདྲ་དེ་འདྲ་ནས་བཏོན་བྱ་རྒྱུ་དེ་འདྲ་རེད། ཨ་ནི་སྦ་བཞེད་ཀྱི་ཨ་ནི་དེ་གི་ནི་མ་ར་ད་ལོ་ཚིགས་མ་ར་བལྟས་ཡོང་ན་ཨ་ནི་བཀའ་ཆེམས། བཀའ་ཆེམས་ཀ་ཁོལ་མ་གཅིག་མ་ཎི་བཀའ་འབུམ་གཅིག་ཁོ་ཚོ་དེ་ལོ་རྒྱུས་ཀྱི་ཆ་ནས་དེ་རྙིང་ཤོས་འགྲོ་ཆགས་འགྲོ་ར། ད་ཇོ་བོ་རྗེ་དང་ཨ་ནི་གཏེར་སྟོན་དངོས་གྲུབ་ལ་ཁོ་ཚོ་ད་གཏེར་ནས་བཏོན་ཡིན་ལ་ལྷ་ས་གཙུག་ལག་ཁང་ནས་བཏོན་ཡིན་ལབ་དགོས་ར། གང་དེ་ད་དེ་ཚོ་དེ་རྙིང་ཤོས་ཆགས་འགྲོ་གི་རེད། དེ་དེ་གི་ནི་མ་ར་སླེབས་སོང་ན་ཨ་ནི་ད་གཡུང་དྲུང་བོན་གྱི་མདོ་འདུས་ལ་སྟོན་པ་གཤེན་རབ་ཀྱི་མཛད་རྣམ། ད་རྗེས་འབྲང་བསྡུ་གསུངས་ཡོད་པའི་ནང་ནས་དེ་ཚོ་བསྡུ་བ་འདྲ་བོ་ཞིག་ཡོད་རེད། དེ་ཡང་ཁོ་ལོ་རྒྱུས་ག་ནས་དུས་ཚོད་ག་ནས་དེ་རྙིང་པ་འགྲོ་རེད། རྙིང་པ་ཆགས་འགྲོ་རེད། དེ་ནས་མར་སླེབས་སོང་ན་ཨ་ནི་ད་ཉང་རལ་ཉི་མ་འོད་ཟེར་གྱི་ཉང་རལ་ཆོས་འབྱུང་ལ་དང་ཨ་ནི་དུ་མ་ཡིན་པའི་ད་ལྟ་དེ་ད་ལྟ་བཀའ་ཐང་སྡེ་ལྔ། ད་སློབ་དཔོན་རིན་པོ་ཆེ་ནང་ད་བཀའ་ཐང་སྡེ་ལྔ། ད་དེ་ཚོ་མ་དེ་ཚོ་དེ་ལོ་རྒྱུས་རྙིང་བ་གི་གྲས་འདྲ་བོ་རེད། ཁོ་ཚོ་དེ་ལོ་རྒྱུས་རྙིང་བ་འདྲ་བོ་ཞིག་རེད་མ་རེད། ཨ་ལེ་ལེ་ལེ་ལགས་སོ་ལགས་སོ། ད་འདི་ཡག་པོ་ཞེ་པོ་ཞིག་འདུག་ད་འདི་ཁྱེད་རང་ད་ལྟ་འདི་འདྲ་བྱས་ནས་གསུངས་ཡོང་དུས། ད་བཙན་པོའི་སྐབས་ལ་ཨ་ནི་ཏུན་ཧོང་གི་ཡིག་ཆ་དེ་གས་དེ་ད་གནད་འགག་ཆེན་པོ་གཅིག་བྱས། ད་དངོས་གནས་བྱས་པ་ཡིན་ན་མི་ཁག་ཅིག་གིས་ད་ཡང་བསམ་བློ་བཏང་སྟངས་བྱས་པ་ཡིན་ན་ད་ཅིག་བཀའ་ཐང་སྡེ་ལྔ་གི་བཟོ་འདྲ་པོ་དང་ད་མ་ཎི་བཀའ་འབུམ་བཟོ་འདྲ་པོ་དང་བཀའ་ཆེམས་ཀ་ཁོལ་མ་གི་བཟོ་འདྲ་པོ་དང་སྦ་བཞེད་བཟོ་འདྲ་པོ་དེ་ཚོ་བྲིས་ཏེ་ཧ་ལམ་ཅིག་གི་བོད་བཙན་པོའི་སྐབས་ནས་ཨ་ནི་བརྩམས་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱས་པ་དང་ལྷག་པར་དུ་སྲོང་བཙན་སྒམ་པོ་ལ་སོགས་པའི་དེ་གས་ཀྱིས་བརྩམས་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་འདུག་ཁྱེད་ཀྱི་ངོས་ནས་དེ་གས་དེ་དེ་དུས་སྐབས་ལ་བརྩམས་པ་ཅིག་རེད་པས་ག་འདྲས་རེད། ད་ལོ་རྒྱུས་རིག་པའི་གི་ཐོག་ནས་བསམ་བློ་བཏང་ན་ག་འདྲས་འདྲ་པོ་ཅིག་ཆགས་ཀྱི་ཡོད་ན། ད་དེང་སང་གི་རྒྱལ་སྤྱིའི་ལོ་རྒྱུས་རིག་པའི་སྒང་ནས་ད་ལོ་རྒྱུས་རིག་པ་རང་གི་སྒོ་ནས་གཞི་བཞག་ནས་བསམ་བློ་བཏང་ན་ཁོ་ང་ཚོའི་གཏེར་མ་ལ་མང་པོ་ཞིག་འདུག་ད་དཔེར་ན་དང་པོ་སྦ་བཞེད་དང་ཡང་བཀའ་ཐང་ནང་ཁོ་ཚོ་དེ་ལོགས་ཀ་རེད་ཤག་ད་སྦ་བཞེད་འདྲ་ཅིག་ཡིན་ན་སྦ་བཞེད་ལ་དེང་སང་འདྲ་ཅིག་ན་སྦ་བཞེད་རིགས་མི་འདྲ་མང་པོ་འདུག་སྦ་བཞེད་དང་སྦ་བཞེད་རྗེས་འབྲང་འདུག་སེ་མང་པོ་ཡོད་རེད། དེ་མ་ཡིན་པའི་སྦ་བཞེད་ཞབས་བཏགས་མ་ལ་དང་ཨ་ནི་སྦ་བཞེད་བསྡུ་བ་མང་པོ་ཡོད་རེད། ཡིན་ནའང་ད་སྦ་བཞེད་ཡག་པོ་ཅིག་ལྟ་ན་སྦ་བཞེད་ནང་གི་ཚིག་སྦྱོར་སྤེལ་སྟངས་དང་ཡི་གེ་གི་ཉམས་དང་ཨ་ནི་ཁོ་ཚོའི་དེ་སྐབས་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་མང་པོ་ཞིག་བལྟས་ན་ཕལ་ཆེར་སྦ་བཞེད་བསྡུ་བ་དེ། ཕལ་ཆེར་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ད་སྦ་གསལ་སྣང་གི་བྲིས་བཞག་ཡིན་ན་དེ་མ་ཡིན་པའི་སྦ་གསལ་སྣང་ཆོས་སྐོར་ཡིན་མི་འདུག་ད་སོ་སྦ་གསང་ཞུ་ཁོ་ཚོ་ད་ཁོ་ཚོ་ནང་མི་དེ་དཔེ་ཤུགས་ཆེན་པོ་རེད་འདུག་སྦ་ལ་དེ་ཁོ་ཚོ་རུས་ཀྱི་རྒྱུད་པ་དེ་རེད་འདུག་ད་ཁོ་ཚོ་དེ་སྐབས་སུ་ བ་family གི་ཁོ་ཚོ་ནང་མི་གི་ཚང་མ་མཉམ་དུ་ད་མི་མང་པོ་ཞིག་བྲིས་ཡ་ན་བ་བཞི་ཁོ་རང་གི་བ་གསར་ནང་ཁོ་རང་གི་བྲིས་ཡ་ན། དེའི་སྐབས་ཀྱི་ཡིག་ཆ་དེ་འབྲི་ཡ་རྒྱུ་ཏན་ཏན་རེད་ཤག་ད་ཡིན་ནའང་ང་ཚོ་རྗེས་ནས་ད་ཨ་ནི་ཁ་ཤས་ཀྱི་བ་བཞི་དེ་བ་བཞི་ཞབས་བཏགས་མ་ལ་དང་བ་བཞི་དེ་ཚོ་མང་ཆེ་ད་ཁ་ཤས་ད་ཁུར་སྟོན་བརྩོན་འགྲུས་གཡུང་དྲུང་གི་ཁོ་དེ་བྲིས་ཤག་རེད། ཁོ་ཡ་ར་དེ་ཤུགས་ཆེན་པོ་བཟོས་ཤག་རེད། དེ་འདྲ་སྐད་ཆ་བཤད་ཀྱི་ཡོད་ར། ཡིན་ནའང་རྗེས་མ་དངོས་གནས་ལྷག་དེ་གཏེར་མ་ཅིག་ནས་བཏོན་ཤག་ར། ད་གཏེར་ནས་བཏོན་ཞིང་ལ་གོ་ར། ཡིན་ན་ཡང་ད་ལོ་རྒྱུས་རིག་གི་སྒང་ནས་རང་ནས་ལྟ་ཡིན་ན་དེ་གཏེར་མ་ལ་དེ་ད་ཁས་ལེན་བྱེད་ཀྱི་མ་རེད། གཏེར་མ་བཏོན་ཤག་ན། གཏེར་མ་བཏོན་ཉིད་ཟེར་ན་བཏོན་ཉིད་ཁོ་རང་གི་ད་བསྒྲིགས་བྱ་དང་ཁོས་བཟོས་བྱ་རེད་མི་ད། བཙན་པོའི་རང་སྐབས་ཀྱི་གཅིག་པ་གཅིག་རྐྱང་བཟོ་བཅོས་གཅིག་ལ་རྒྱག་མི་རྒྱུ་དེ་ཁས་ལེན་བྱེད་ཀྱི་མ་རེད། ད་ཁས་ལེན་བྱེད་ས་ཡང་འགྲོ་གི་མ་རེད། ང་ཚོས་གཅིག་སྦ་བཞེད་ཁོ་རང་ཚོ་བསྡུར་ཡ་ན་སྦ་བཞེད་ཞབས་བཏགས་མ་དང་དེ་ཚོ་རྦད་དེ་འདྲ་གི་མི་འདུག་ཨ། གཅིག་རེད། གཉིས་པ་ད་བཀའ་ཆེམས་ཀ་ཁོལ་མ་འདྲ་གཅིག་ཡིན་ན་ད་བཀའ་ཆེམས་ཀ་ཁོལ་མ་དང་ཁོ་ཚོས་དེ་ན་ད་ཁྲི་སྲོང་ཆོས་རྒྱལ་སྲོང་བཙན་སྒམ་པོ་སོང་ལབ་ནས་དེ་འདྲ་བྲིས་ཡོད་རེད། ད་ཡིན་ན་ཡང་ལོ་རྒྱུས་རིག་པའི་སྒང་ནས་རང་གི་སྒང་ནས་སྐད་བཤད་ན་ད་སྲོང་བཙན་སྒམ་པོ་སོང་བཞག་ལ་བརྩི་གི་མ་རེད། ད་བརྩི་ཡང་ཐུབ་གི་ཡང་མ་རེད། ང་ཚོས་དྲང་མོ་བཤད་ནས་ཞིག་བལྟས་ཡ་ན་ཁོ་སྐད་ཡིག་གི་རང་གི་སྒོ་ནས་བལྟས་ཡ་ན་བཀའ་ཆེམས་ཀ་ཁོལ་མ་ཁོ་རེ་དུས་རབས་བདུན་པ་བརྒྱད་པ་སྐོར་གྱི་སྐད་ཡིག་ཁོ་རེ་རེད་མི་འདུག་བདུན་པ་བརྒྱད་པ་སྐད་ཡིག་དེ་ཁོ་ཏུན་ཧོང་གི་ཡིག་ཆ་དང་དེ་ཚོ་ཞིག་བསྡུར་ན་སྐད་ཡིག་གི་བེད་སྤྱོད་སྟངས་དང་སྐད་ཡིག་གི་བརྡ་རྙིང་གི་ཐ་སྙད་བེད་སྤྱོད་སྟངས་དང་དེ་ཁོ་རེ་རེད་མི་འདུག་དེ་ཡིན་ཙང་བཀའ་ཆེམས་ཀ་ཁོལ་མ་ད་རྦད་དེ་ཁོ་རང་ད་ཇོ་ཨ་ཏི་ཤ་ཁོ་རང་གི་རང་གི་སྐབས་སུ་བཟོས་བཞག་རྒྱུ་ད་བྲིས་བཞག་རྒྱུ་རེད་མ་གཏོགས། ཡིན་ནའང་བྲིས་ཡ་དེ་ཁོས་སྔོན་མ་གི་ལོ་རྒྱུས་རྙིང་པ་མང་པོ་ཞིག་ལ་དཔེ་ལྟ་བཞག་ཡོད་ར། ལོ་རྒྱུས་དང་སྔོན་མ་གི་བཤད་སྲོལ་མང་པོ་ཞིག་དཔེ་བཞག་ཡོད་ར་མ། དེའི་སྐབས་ཐོག་བྲིས་བཞག་ར་མ། དེ་སྔོན་མ་ནས་ད་ང་ཚོས་དེ་ལོ་རྒྱུས་རིག་གི་སྒང་ནས་བལྟས་ཡ་ན་ད་ཀ་བ་བུམ་པ་ཅན་གྱི་སྤོག་ནས་གཏེར་ནས་ཐོན་ལབ་དགོས་ཡ་རེད་མ་གཏོགས། ད་དེ་སྲོང་བཙན་སྒམ་པོས་བྲིས་ཡ་ཞིག་ད་ཁས་ལེན་བྱེད་གི་མ་རེད། བྱེད་ཐུབ་གི་མ་རེད། ད་བྱེད་ས་འགྲོ་གི་མ་རེད། མ་ཎི་བཀའ་འབུམ་ཡང་ད་ག་རང་རེད། མ་ཎི་བཀའ་འབུམ་ད་གྲུབ་ཐོབ་དངོས་གྲུབ་ཀྱི་གཏེར་ནས་བཏོན། ཨ་ནི་གྲུབ་ཐོབ་དངོས་གྲུབ་ཀྱི་གཏེར་ནས་བཏོན་ནས་ཨ་ནི་མ་ཎི་བཀའ་འབུམ་ལ་སྟོད་ཆ་སྨད་ཆ་གཉིས་འདུག་སྨད་ཆ་དེ་རྗེས་མ་ཉང་ཉི་མ་འོད་ཟེར་ལ་གཏད། ཉང་རལ་གྱིས་ད་ཁོ་པར་ལ་བརྒྱབ་ཤག་ར། ཡིན་ན་ཡང་ང་ཚོས་ཁོ་རང་གི་མ་ཎི་བཀའ་འབུམ་ན་ཡག་པོ་བལྟས་ཡ་ན་མ་ཎི་བཀའ་འབུམ་དང་ཨ་ནི་བཀའ་ཆེམས་ཀ་ཁོལ་མ་གཉིས་ཀ་ཁོ་རང་གཉིས་ཀ་ནས་ཕན་ཚུན་ཤུགས་རྒྱུ་ཤུགས་ཆེན་པོ་འདུག་མ་ཎི་བཀའ་འབུམ་གྱི་ཁོངས་སུ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་ཐར་ཞིག་ཡོད་རེད། ད་བཀའ་ཆེམས་ཀ་ཁོལ་མ་ནི་ད་སྲོང་བཙན་སྒམ་པོའི་རྣམ་ཐར་ཆ་ཚང་རྣམ་ཐར་དེ་རེད་འདུག་དེ་ཡིན་ཙང་ཁོ་ཚོ་ཕན་ཚུན་ནས་དེ་ཟེར་ཤུལ་ནས་ད་ཕན་ཚུན་གྱི་ལོ་རྒྱུས་དེ་འདྲ་ཤུལ་ནས་འབྲི་རྒྱུ་ད་དཔེ་གསལ་བོ་རེད་ཤག་གཅིག་རེད། གཉིས་པ་དེ་དམིགས་བསལ་གྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་ཐར་ཡིན་པ་དང་ཆོས་རྒྱལ་སྲོང་བཙན་སྒམ་པོས་ད་རྒྱ་བཟའ་བལ་བཟའ་ལེན་ཡ་ལ་བོད་ནང་འགྲོ་བ་དང་ཨ་ནི་ད་ལྟ་དེའི་ཁར་སེ་སྲོང་བཙན་ཁྲི་དེ་མགར་བློན་པོ་མགར་སྟོང་བཙན་རྒྱ་ནག་འགྲོ་བ་དང་རིག་པ་འགྲན་བསྡུར་བྱ་དེ་ཚོའི་ལོ་རྒྱུས་མང་པོ་ཞིག་ད་རྗེས་མ་ནས་སུས་ཡོང་རྒྱུ་རེད་འདུག་ད་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་མ་རེད། ཨ་ནི་སྲོང་བཙན་སྒམ་པོ་དམིགས་བསལ་གྱི་སྲོང་བཙན་སྒམ་པོ་ཐུགས་རྗེ་ཆེན་པོའི་རྣམ་འཕྲུལ་བྱས་པ་དང་སྲོང་བཙན་སྒམ་པོ་རྦད་དེ་སངས་རྒྱས་བཟོ་བྱ་དེ་རྗེས་ནས་བྱུང་བྱ་རེད་མ་གཏོགས། ཨ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་ན་དེ་འདྲ་ཁྱོན་ནས་བྱུང་གི་མི་འདུག་ཁོ་དེ་འཕགས་པ་ཐུགས་རྗེ་ཆེན་པོ་ཡིན་པ་དང་མགོ་ལ་དེ་འོད་དཔག་མེད་ཀྱི་སྐུ་ཡོད་པ་དང་དེ་ཚོ་ད་རྗེས་ནས་ལོ་རྒྱུས་སྒང་ནས་ག་ལེ་ག་ལེ་ང་ཚོ་བཟོས་ནས་ང་ཚོ་མཚམས་མཚམས་མ་ལོ་རྒྱུས་སྒང་སུ་དང་མ་བཟོས་མི་དངོས་གནས་དེ་མཚམས་མཚམས་མ་མི་དངོས་གནས་མ་ཡིན་པ་སུ་འགྲོ་སུ་བཞག་གི་འདུག་ང་ཚོ་དབྱིན་ཇི་ལབ་གི་ན་ང་ཚོ་དབྱིན་ཇི་ན་དེ་འདྲ་ཞིག་གི་འདུག་ང་ཚོ་real person convert into mythical history ལབ་གི་འདུག་མི་དངོས་གནས་དེ་སྒང་སྒྲོ་བཏགས་དང་མ་བཏགས་བཏགས་བཏགས་རྗེས་མ་དངོས་གནས་དེ་མི་དངོས་གནས་དེ་བརླག་ནས་མི་མ་འདྲ་ཞིག་ད་ལྷ་འགྲོ་རྣམས་ཀྱི་སོ་བཞག་གི་འདུག་ང་ཚོ་དེ་འདྲ་ད་སོ་བཞག་སོ་འདྲ་བོ་ཞིག་རེད་ད། ཨོ་ལགས་སོ་ལགས་སོ། ལགས་སོ། ད་དེ་འདྲ་བྱེད་དུས་ད་ཅིག་འདོད་ཚུལ་མི་འདྲ་བ་གཉིས་བྱས་ནས་ཁ་ཅིག་གིས་ཅིག་ཧ་ལམ་ཅིག་དེ་དུས་སྐབས་ལ་རང་ལ་ཅིག་ལྗགས་རྩོམ་གནང་བ་ཅིག་ཡང་ད་ཅིག་ལོ་རྒྱུས་དང་དངོས་ཡོད་ཀྱི་གནས་ཚུལ་སྒང་ལ་ཕལ་ཆེར་དངོས་ཡོད་གནས་ཚུལ་ལབ་ཆོག་གི་མེད་འགྲོ། ཕལ་ཆེར་དེ་སྒང་ལ་བལྟས་པ་ཡིན་ན་ད་གཞི་བཞག་ས་ད་དངོས་གནས་ལོ་རྒྱུས་ནང་ལོགས་ལ་གཞི་ཡག་པོ་བཞག་ཡོད་ཀྱི་རེད་དེ། ཡིན་ན་ཡང་ད་སྒྲིག་སྟངས་དེ་ད་གཞུག་གུ་ལ་བྲིས་པ་འདྲ་པོ་ཅིག་ད་ང་ཚོས་ད་ཅིག་ཁྱེད་ད་གིན་གསུངས་པ་ནང་བཞིན་རེད། སྐད་ཡིག་ཁོ་རང་གི་ཚིག་སྦྱོར་ཡིན་ཆད་ནས་ང་ཚོ་བསམ་བཏང་པ་ཡིན་ན་ཡང་དེ་འདྲའི་འདྲ་པོ་ཅིག་རེད་དེ་འདུག་ད་ཐུགས་སྲས་ད་ལྟ་འདི་ལ་ཨ་ནི་ཁྱེད་རང་གིས་ཨ་འདྲས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ད་དཔེར་ན་ཅིག་བྱེད་ཀྱི་ན་བཀའ་ཐང་སྡེ་ལྔ་ཟེར་ཡ་འདྲ་པོ་ཅིག་འདུག་ག་བཀའ་ཐང་སྡེ་ལྔ་འདིའི་ནང་ལོགས་ལ་ད་ག་རེ་ག་རེ་འཁོད་བསྡད་ཡོད་རེད། ད་འདི་ཅིག་ཀློག་པ་ཡིན་ན་དེ་ནང་ལོགས་ནས་ག་རེ་ལེན་ཡ་འདྲ་པོ་ཅིག་ཡོད་རེད་ང་ཚོས། ད་གཙོ་བོ་བཀའ་ཐང་སྡེ་ལྔ་ལ་དེ་བཀའ་ཐང་སྡེ་ལྔ་དེ་ཟེར་ཡང་དུས་ཚོད་ཀྱི་ཆ་ནས་ཡང་དེ་ཟེར་ཆེ་བོ་རེད། ཁོ་ཚོ་ད་ལྟ་སྔོན་མ་ཚོ་བལྟས་ན་ཆེ་བོ་རེད། ཡིན་ན་བཀའ་ཐང་སྡེ་ལྔ་དེ་གཙོ་བོ་གྲུབ་ཐོབ་ཨོ་རྒྱན་པ་གྲུབ་ཐོབ་ཨོ་རྒྱན་པའི་གཏེར་ནས་ཞུས་རྒྱུ་ར། ཡང་གཏེར་ནས་ཞུས་རྒྱུ་རེད། ཡིན་ན་བཀའ་ཐང་དེའི་ནང་ལ་ད་གཙོ་བོ་བཀའ་ཐང་སྡེ་ལྔ་ན་ལྔ་ཟེར་གི་ཡོད་ར། ལྷ་འདྲེ་གི་ཐང་ཡིག་ལ་དང་ཨ་ནི་རྒྱལ་པོ་བཀའ་ཐང་བཙུན་མོ་བཀའ་ཐང་ཨ་ནི་སློབ་དཔོན་བཀའ་ཐང་ཨ་ནི་བློན་པོ་བཀའ་ཐང་ལ་ལྔ་ཟེར་གི་ཡོད་ར། བཀའ་ཐང་སྡེ་ལྔ་ན་སྡེ་ཚན་ལྔ་ཟེར་གི་ཡོད་རེད། ནི་བཀའ་ཐང་སྡེ་ལྔ་དེའི་ནང་གི་ད་གཙོ་བོ་དེ་ད་སློབ་དཔོན་རིན་པོ་ཆེ་དང་འབྲེལ་ནས་ད་གཙོ་བོ་ཁྲི་སྲོང་ལྡེ་བཙན་གྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་བསམ་ཡས་གཙུག་ལག་ཁང་ག་འདྲ་བཞེངས་པ་རེད། ཨ་ནི་སློབ་དཔོན་པདྨ་འབྱུང་གནས་བོད་ལ་ག་འདྲ་ཞིག་ཕེབས་རེད། ཨ་ནི་བློན་པོ་དེ་ཚོ་ག་རེ་ག་རེ་དེ་ལ་ཅིག་དམིགས་བསལ་གྱི་ཆོས་ལུགས་སྤེལ་ར་དེ་ལ་ཅིག་ཞབས་འདེགས་དེ་འདྲ་ག་རེ་ཞུས་ཡོད་རེད། ད་གཙོ་བོ་དེ་འདྲ་འདྲ་རེད། ཡིན་ནའང་ད་ལྟའི་བཀའ་ཐང་དེ་ལ་མ་འདྲ་ཞིག་ལོ་རྒྱུས་དང་འབྲེལ་བའི་སྒང་ནས་མ་འདྲ་ཞིག་ག་རེ་ན། ད་བཀའ་ཐང་ད་ལྟ་གསུངས་པ་ནང་བཞིན་ སྤྱིར་བཏང་གི་བཀའ་ཐང་སྡེ་ལྔ་ཡང་ད་སྔོན་མ་ག་ཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐབས་སུ་བྲིས་རྒྱུ་ཡིན། གཏེར་ནས་བཏོན་ཡིན་ལབ་དགོས་ར། ཡིན་ན་ད་དངོས་ཡོད་གནས་ཚུལ་ལ་བལྟས་ཡང་ཁོ་གྲུབ་ཐོབ་ཨོ་རྒྱན་པ་ཁོ་རང་གི་སྐབས་ཐོག་དེ་མ་གཏོགས་དེའི་སྒང་ལ་ཡ་ར་ཁས་ལེན་འགྲོ་གི་ཡོད་མ་རེད། ད་གྲུབ་ཐོབ་ཨོ་རྒྱན་པ་ཁོ་རང་གི་གཏེར་ནས་བཏོན་ཉིན་དེ་གི་ད་ཡང་སྔོན་མ་གི་ལོ་རྒྱུས་དེ་འདྲ་ད་ཡིག་ཆ་ད་མང་པོ་ཁུངས་བཅོལ་གི་ར་བཅོལ་ནས་སུ་བྱ་རྒྱུ་དེ་འདྲ་ཞིག་རེད། ཡིན་ནའང་ད་བཀའ་ཐང་ན་ཡག་པོ་ཞིག་ག་རེ་ལབ་ན། བཀའ་ཐང་ན་ད་ང་ཚོའི་བོད་ཀྱི་ལོ་རྒྱུས་ལྟར་ན་མང་ཆེ་བ་ད་ནང་མིག་ཆེ་གི་སངས་རྒྱས་ཆོས་ལུགས་ཀྱི་ལོ་རྒྱུས་དེ་ཉིད་མང་ཆེ་གི་དེ་ན་ག་རེ་སྐད་ངན་འདུག་ལབ་ན། སངས་རྒྱས་ཆོས་ལུགས་ཁོ་རང་གི་བཤད་སྟངས་མ་གཏོགས་ཕ་གི་ད་ཡོང་དེ་བོན་གྱི་བཤད་སྟངས་དང་བཤད་སྟངས་གཞན་པ་དེ་ཚོ་ཁས་ལེན་བྱེད་ཀྱི་མི་འདུག་ཡིན་ནའང་བཀའ་ཐང་སྡེ་ལྔ་ན་ཡག་པོ་ཞིག་ག་རེ་ལབ་ན། དམིགས་བསལ་གྱི་ད་ལྟ་བོན་གྱི་སྔོན་མ་གི་ལོ་རྒྱུས་བཤད་སྟངས་དང་བོན་གྱི་སྔོན་མ་གི་ཅིག་མིའི་བྱུང་མཚམས་དང་དེ་འདྲ་སྐོར་མང་པོ་ཞིག་གསལ་ཡོད་རེད། དེ་པ་གཅིག་རེད། གཉིས་པ་དེ་བཀའ་ཐང་ན་གཞན་པ་ཅིག་ང་ཚོའི་བོད་ཀྱི་འདི་བྱེད་སྟངས་ང་ཚོའི་ད་སྔོན་མ་བཙན་པོ་སྐབས་སུ་བཙན་པོ་མང་ཆེ་བ་ཟིག་ད་སྐུ་གྲོངས་སོང་ན་རོ་དེ་དུར་ལ་སྦས་བཞག་གི་འདུག་དུར་ལ་སྦས་སྟངས་ཀྱི་རིམ་པ་དང་དུར་ལ་ག་འདྲ་སྦས་གི་རེད། ད་དེའི་སྔ་ཕྱི་དཔེ་ཞིབ་ཚགས་པོ་ད་ཞིབ་ཚགས་ཤིག་འགྲོ་བཀའ་ཐང་སྡེ་ལྔ་རེད། བཀའ་ཐང་ན་དེ་སྐོར་དཔེ་གསལ་བོ་ཞིག་བྲིས་ཡོད་རེད། དེ་ཡིན་ཙང་ཡང་བཀའ་ཐང་དེ་ཁོ་དངོས་གནས་བྱས་ན་བཀའ་ཐང་སྡེ་ལྔ་ལ་དེ་ད་རྙིང་མ་བླ་མ་མང་པོ་ཞིག་གིས་ཆོས་ནང་བཞིན་འདོན་གི་ཡོད་ར། ཡིན་ན་ད་ང་ཚོ་ལོ་རྒྱུས་ཀྱི་ཅིག་ཁོ་ཡིག་ཆ་རྒྱུ་ཆ་སྐོར་ལྟ་བཞག་ན་ད་ཆོས་དང་འབྲེལ་བ་གི་དེ་འདྲ་མང་པོ་ཡོད་རེད་ད། སློབ་དཔོན་པདྨ་འབྱུང་གནས་ཁོ་རང་འབྲེལ་བ་དང་མང་པོ་ཡོད་རེད། ད་ཡིན་ན་ང་ཚོ་དེ་ཚོ་ཕར་ཕུད་ནས་ཨ་ནི་ཁོ་ཡིག་ཆ་ང་ཚོས་དགོས་པ་དགོས་པ་སུ་ལྟ་ནས་དེའི་སྒང་ནས་ཡང་བོད་ཀྱི་མི་བྱུང་སྟངས་རེད། ཨ་ནི་དེ་མ་ཡིན་པའི་ད་ལྟ་བོད་ཀྱི་ཨ་ནི་ད་ལྟ་དེ་བང་སོ་བརྩིགས་སྟངས་བང་སོའི་ནང་བྱེད་སྟངས་ཀྱི་རིམ་པ་ད་དེ་ཚོ་བཀའ་ཐང་ན་དཔེ་བཀའ་ཐང་ན་གསལ་ཤོས་འདྲ་བོ་རེད། བཀའ་ཐང་ན་དཔེ་གསལ་བོ་སླེབས་ཡོང་གི་ཡོད་རེད། ཨོ་ལེ་ལགས་སོ་ལགས་སོ་ཐུགས་རྗེ་གནང་། ད་དེ་དང་འབྲེལ་གྱི་ནི་དེ་ཞིག་ཞུ་དགོས་ཟེར། བཀའ་ཐང་སྡེ་ལྔ་ལ་དེ་རྗེས་ནས་ཡང་པདྨ་བཀའ་ཐང་ལ་དེ་བྱུང་ར། པདྨ་བཀའ་ཐང་དེ་གཙོ་བོ་དེ་ད་སློབ་དཔོན་རིན་པོ་ཆེ་ཁོ་རང་རང་གི་རྣམ་ཐར་རེད། དེ་ཙང་པདྨ་བཀའ་ཐང་བྱུང་བའི་རྗེས་ནས་པདྨ་བཀའ་ཐང་དེ་དང་པོ་གཏེར་ནས་བཏོན་ནས་དེ་གྲུབ་ཐོབ་ཨོ་རྒྱན་པ་གིས་གཏེར་ནས་བཏོན་རེད། པདྨ་བཀའ་ཐང་བྱུང་བའི་རྗེས་ནས་ད་བོད་ནང་གི་རྙིང་མ་བཀའ་གི་གཏེར་སྟོན་ཆ་ཚང་གི་སོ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 འི་བཀའ་ཐང་བཏོན་ཤར། སོ་སོའི་བཀའ་ཐང་རེ་རེ་གཏེར་ནས་བཏོན་ཤར། ད་ཉང་ཉི་མ་འོད་ཟེར་ཁོ་རང་ན་བཀའ་ཐང་གསང་ལམ་མ་བཏོན་རེད། དེ་མ་ཡིན་པའི་ད་དེ་ཡིན་ནས་ད་ཉང་མའི་སྔོན་མ་གི་གཏེར་སྟོན་ཆེན་པོ་ལྔ་ཅིག་ཨ་ནི་རྗེས་ཀྱི་གཏེར་སྟོན་ཆེན་པོ་བཞི་ཅིག་བཀའ་ཐང་གཅིག་པོ་དེར་ཕྱིན་ན། ཁ་སང་བོད་ནང་གི་ཞིབ་འཇུག་པ་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་བཀའ་ཐང་གཅིག་པོ་ལ་བཀའ་ཐང་400 500དེ་འདྲ་ཡོད་གི་རེད་བསམ་གི་འདུག་དེ་འདྲ་ལབ་གི་འདུག 400 500དེ་འདྲ་ཡོད་རེད། ད་ཚང་མ་སློབ་དཔོན་རིན་པོ་ཆེའི་རྣམ་ཐར་དང་དེ་འདྲ་རེད། ད་བཀའ་ཐང་ཚང་མ་ག་གཏེར་ནས་བཏོན་རྒྱུ་མང་ཆེ་གི་ཨ་ནི་སྔོན་མ་དེ་ཚོ་ད་བཀའ་ཐང་བཏོན་བྱ་རྒྱུ་ཀྱི་ཁོ་ཚོའི་སྒང་ཨ་ད་གཞི་བཞག་ན་ཨ་ནི་ཁ་ཤས་ཀྱི་བཟོ་བཅོས་འདྲ་སོ་སོ་ད་ལོ་རྒྱུས་སྒང་ནས་ལྟ་ཡིན་ན་ད་ཁོ་ཚོས་བཟོ་བཅོས་འདྲ་དེ་འདྲ་རྒྱབ་ནས་བྲིས་བྱ་རྒྱུ་དེ་འདྲ་རེད། གཙོ་བོ་ད་དེ་ཡིན་ཙང་བཀའ་ཐང་དཔེ་མང་པོ་རེད། ད་བཀའ་ཐང་ད། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཨ་ལེ་ལགས་སོ། ད་དེ་འདྲ་བྱེད་དུས་ད་བཀའ་ཐང་སྡེ་ལྔ་དེ་བྱས། དེ་ནས་ད་ལྟ་ང་ཚོ་མ་ཎི་བཀའ་འབུམ་དེ་དང་བཀའ་ཆེན་ཀ་ཁོ་མལ་དེ་ང་ཚོའི་ལོ་རྒྱུས་སྦྱང་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ད་ཅིག་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཅིག་དེ་ལ་སྦྱངས་པ་ཡིན་ན་དེའི་ནང་ལོགས་ནས་ཡང་ཅིག་ནང་དོན་འདྲ་པོ་ཅིག་ང་ཚོ་ལ་ག་རེ་ལེན་ཡ་འདྲ་པོ་ཡོད་རེད། མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོ་མ་གཉིས་ཆ་གཙོ་བོ་གལ་ཆེ་ཤོས་དེ་ད་ཁོ་གཉིས་ཀ་དེ་དུས་ཚོད་ཀྱི་ཆ་ནས་དེ་ཟེར་རྙིང་པ་རེད་འདུག་ཨ་ནི་མང་ཆེ་ཁོ་དུས་རབས་12པ་ནང་འགྲོ་བཞག་གི་རེད། དུས་རབས་12པ་ད་བཀའ་ཆེམས་ཀ་ཁོ་མ་ན་དུས་རབས་12པ་གི་སྟོད་དུ་བ། དུས་རབས་11གི་རྗེས་དུས་རབས་12པ་གི་སྟོད་དུ་བ་འགྲོ་བཞག་གི་རེད། དེ་ཡིན་ཙང་དུས་ཚོད་ཀྱི་ཆ་ནས་དེ་ཟེར་རྙིང་པ་ཆགས་བསྡད་ཡོད་ར། ཨ་ནི་གཉིས་པ་ནི་ཨ་ནི་ད་སྲོང་བཙན་སྒམ་པོ་དང་འབྲེལ་བའི་ལོ་རྒྱུས་དཔེ་བཀྲ་རྒྱས་པོ་ཡོད་རེད་ད། སྤྱིར་བཏང་གི་དང་པོ་མ་ཎི་བཀའ་འབུམ་སྐོར་ཞུ་བ་ན་མ་ཎི་བཀའ་འབུམ་ད་སྟོད་ཆ་སྨད་ཆ་གཉིས་ཀྱི་ཨ་ནི་མང་ཆེ་བ་མ་ཎི་བཀའ་འབུམ་གྱི་ནང་ད་ཐུགས་རྗེ་ཆེན་པོའི་སྒྲུབ་ཐབས་སོགས་འདྲ་བ་དང་ཨ་ནི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ཨ་ནི་གཟུངས་ལ་དང་དེ་འདྲ་ཆོས་དང་འབྲེལ་བ་ཁོ་མང་པོ་ཞིག་ཡོད་རེད། དེ་མཉམ་དེ་ནང་ལེ་ཚན་གཅིག་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་ཐར་ལ་ཞིག་རྣམ་ཐར་བསྡུས་པ་ཞིག་ཡོད་རེད། རྣམ་ཐར་བསྡུས་པ་ཞིག་མ་ཎི་བཀའ་འབུམ་ནང་། དེ་ཡིན་ཙང་མ་ཎི་བཀའ་འབུམ་དེ་ཡང་དང་པོ་དེ་གཏེར་ནས་བཏོན་ཉིན་དེ་ཨ་ནི་གྲུབ་ཐོབ་དངོས་གྲུབ། གྲུབ་ཐོབ་དངོས་གྲུབ་ལ་དེ་དམིགས་བསལ་གྱི་ཁོ་ཐུན་མོང་མ་ཡིན་པ་ཞིག་གྲུབ་ཐོབ་དངོས་གྲུབ་ལ་དེ་ཁོ་རང་མ་གཞི་ཡིན་གྱི་དེ་རྙིང་མ་བཀའ་གི་གཏེར་སྟོན་ཡིན་པ་གང་ཞིག་ལ་ཡང་ཁོ་བོན་པོ་གི་གཏེར་མ་མང་པོ་ཞིག་ཁོ་ན་བཏོན་བཞག་ཡོད་རེད། ཁོ་རྙིང་མ་དང་བོན་པོ་གཉིས་ཆ་གི་རྙིང་མ་ལ་རྙིང་མ་གི་གྲུབ་ཐོབ་བརྒྱ་རྩ་བརྒྱད་ལ་དང་བོན་པོ་ལ་བོན་པོ་གི་གྲུབ་ཐོབ་བརྒྱ་རྩ་བརྒྱད་ཁོ་གཉིས་ཀྱི་གྲངས་སོང་ན་ཁོ་གཉིས་ཆ་གི་ནང་གྲངས་འདྲེན་བྱེད་ཡ་གི་བླ་མ་ཅིག་རེད་ད་ཁོ། རྙིང་མ་གི་ཨ་ནི་ཁོ་གྲུབ་ཐོབ་ནང་གྲངས་འདྲེན་དེ་ཨ་ནི་བོན་པོ་ཡང་གྲངས་ཡ་དེ་འདྲ་ཞིག་རེད། དེ་ཡིན་ཙང་ཁོ་དེ་གནད་འགག་ཆགས་བསྡད་ཡོད་རེད། གཉིས་པ་དེ་ཉང་ཉི་མ་འོད་ཟེར་ཉང་རལ་ལ་དེ་ཁོ་རྙིང་མ་གི་ད་གཏེར་སྟོན་སྐད་གྲགས་ཆེན་པོ་རེད། དེ་མིན་པའི་ཁོ་རང་མཁས་པ་ཡང་ཧ་ལས་པ་རེད་འདུག་དེ་ཡིན་ཙང་ཨ་ནི་མ་ཎི་བཀའ་འབུམ་ནང་ཨ་ནི་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་ཐར་བསྡུས་མ་བྲིས་ཡ་དེ་ནང་ཡང་ང་ཚོ་སྲོང་བཙན་སྒམ་པོ་དང་འབྲེལ་ཡོད་རྣམ་ཐར་གང་ལ་གང་འཚམ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། ད་དེ་གྲས་རྗེས་ལ་བཏང་ནས་བྲིས་བཞག་དེ་ཨ་ནི་བཀའ་ཆེམས་ཀ་ཁོལ་མ་རེད། བཀའ་ཆེམས་ཀ་ཁོལ་མ་གི་ནང་ང་ཚོ་གཞི་ནས་ང་ཚོ་སྲོང་བཙན་སྒམ་པོ་ལ་དེ་འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་པ་ཡིན་པ་དང་ཨ་ནི་སྲོང་བཙན་སྒམ་པོ་ལ་དེ་ད་ རྒྱ་བཟའ་ཀོང་ཇོ་དང་ཨ་ནི་རྗེ་བཙུན་སྒྲོལ་མའི་སྤྲུལ་བ་ཡིན་པ་དང་། ད་ལྟ་དེ་བལ་བཟའ་ཁྲི་བཙུན་དེ་ཡང་ཅིག་ལྷ་གི་སྤྲུལ་བ་ཡིན་པ་དང་དེ་འདྲ་ཅིག་ཡོད། སྤྲུལ་བ་བྱེད་སྟངས་དང་ཨ་ནི་ཅིག་ལྷ་སའི་ཇོ་ཁང་དེ་ཚོ་བཞེངས་སྟངས་བཞེངས་ལུགས་ད་དེ་ཚོའི་གྲས་རྗེས་ཤུལ་དེ་ཨ་ནི་བཀའ་ཆེམས་ཀ་ཁོལ་མ་ལ་ཐོན་གི་ཡོད་རེད། དེ་གཅིག་བྱས། གཉིས་པ་དེ་ད་ལྟ་གོང་ནས་ཞུ་བ་ནང་བཞིན་བཀའ་ཆེམས་ཀ་ཁོལ་མ་སླེབས་ནས་བཟུང་ཨ་ནི་གཞི་ནས་ང་ཚོ་སྲོང་བཙན་སྒམ་པོ་ལ་དེ་གི་ང་ཚོའི་སྔོན་མ་ད་བོད་ཀྱི་ལོ་རྒྱུས་ནང་ལབ་བསྡད་གི་སྲོང་བཙན་སྒམ་པོ་ལ་དེ་གི་མི་གི་ཁོ་རེ་ད་བཟོ་ལྟ་དུ་མ་སོང་ན་བརྗེ་བོ་བརྒྱབ་བཞག་རེད། བཟོ་ལྟ་དེ་ཆོས་ལུགས་ག་ཅིག་ཆོས་ག་ཅིག་ད་ལྷ་གི་རྣམ་པ་ཡིན་པ་དང་ཐུགས་རྗེ་ཆེན་པོའི་སྤྲུལ་བ་ཡིན་པ་དང་ཨ་ནི་རྫུ་འཕྲུལ་ཡོད་པ་དང་ཨ་ནི་བཀའ་ཆེམས་ཀ་ཁོལ་མ་གི་ནང་ལ་ད་དེ་དམིགས་བསལ་གི་ཨ་ནི་སྲོང་བཙན་སྒམ་པོའི་ལྕགས་སྲེག་ནས་ཡང་ཅིག་དགེ་སློང་དེ་འདྲ་ཨ་ནི་སྤྲུལ། ཨ་ནི་ཕ་གི་ལྷོ་ཕྱོགས་ས་ཆ་དེ་འདྲ་ཕྱིན། ཨ་ནི་ཕ་གི་ཙན་དན་དེ་འདྲ་ཤིང་ཙན་དན་དེ་འདྲ་འཁྱེར་ཡོང་། ཨ་ནི་དེའི་ནང་ནས་རྦད་དེ་ཅོ་ཐུགས་རྗེ་ཆེན་པོ་ཨ་ནི་ཕྱག་ལྔ་པ་དེང་སང་པོ་ཏ་ལ་ཞིག་དང་ཡོད་དེ་འདྲ་འཁྱེར་ཡོང་བ། ད་རྫུ་འཕྲུལ་ཡིན་པའི་བཟོ་འདྲ་དངོས་གནས་ཡིན་པའི་བཟོ་འདྲ་དེ་འདྲ་ང་ཚོ་དེ་དང་འབྲེལ་བ་གི་ལོ་རྒྱུས་མང་པོ་ཞིག་ཨ་ནི་བཀའ་ཆེམས་ཀ་ཁོལ་མ་སླེབས་ནས་བཟུང་སྟེ་ང་ཚོ་སྔོན་མ་གི་སྲོང་བཙན་སྒམ་པོ་ལ་ལྟ་སྟངས་གི་བསམ་བློ་དེ་ཕར་འགྱུར་བ་ཐེབས་ཤག་རེད། འོ་དེ་ཡིན་ཙང་དེ་གི་གནད་འགག་རུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ཡང་དེ་ཚང་མ་ལྷ་སྒྲུང་རེད་དེ་འདྲ་བཤད་གི་མ་རེད། ད་དེ་ལབ་གི་ལབ་གི་ཨ་ནི་དེ་ཚོའི་ནང་ཡང་དངོས་ཡོད་གནས་ཚུལ་ཡང་ལོ་རྒྱུས་དང་འབྲེལ་བ་གི་དངོས་ཡོད་གནས་ཚུལ་ཡང་ཡོད་རེད། དེ་ཡིན་ཙང་དམིགས་བསལ་གི་ང་ཚོའི་ལོ་རྒྱུས་རིག་པ་བ་ཟེར་ན་ད་དེ་བོད་པ་གཅིག་པུ་མ་རེད། ཕྱི་རྒྱལ་གི་ཡང་བོད་པ་གཅིག་པུ་ལྷ་སྒྲུང་བཟོ་བ་དགའ་བ་གཅིག་པུ་ད་རེད་མི་འདུག་ངོ་མ་ཕྱི་རྒྱལ་ཚང་མ་ལྷ་སྒྲུང་དང་བསྟན་བཟོ་བ་དཔེ་དགའ་བོ་འདུག་ངོ་མ་ཕྱི་རྒྱལ་གི་ཨ་ནི་དུས་རབས་བར་མ་གི་ལོ་རྒྱུས་དེ་ཚོ་དེ་ཨ་ནི་ཡང་ཕྱི་རྒྱལ་གི་ཁོ་རང་ཚོའི་རྒྱལ་པོ་དེ་ཚོ་ཚང་མ་ལྷ་གི་སྤྲུལ་བ་ཡིན་པ་དང་ལྷ་ལ་འབྲེལ་བ་ཡོད་པ་དེ་འདྲ་རྐྱང་རྐྱང་རང་འདུག་དེ་ཡིན་ཙང་ང་ཚོ་ལོ་རྒྱུས་ལ་དེ་ཀློག་པ་ཡིན་ན་ད་ང་ཚོ་ཞིབ་འཇུག་སྒང་ནས་ལོ་རྒྱུས་ཀློག་པ་ཡིན་ན་ལོ་རྒྱུས་ཚིག་རེ་རེ་ཀློག་པ་ཡིན་ན་མཚམས་མཚམས་མ་ཚིག་གི་ཡི་གེ་མ་ཡིན་པ་ཡི་གེ་དེ་ཚོ་པར་ཀློག་དགོས་ཀྱི་འདུག་གོ། ད་ང་ཚོ་དབྱིན་ཇི་སྐད་དུ་ཞུ་བ་ཡིན་ན། Read between lines ལབ་ཞིག་ཡོད་རེད། དབྱིན་ཇི་ཚིག་ཞིག་ད་བོད་ཡིག་གི་ཚིག་ཞིག་ལབ་བྱས་ན་ཚིག་དེ་གི་རྒྱབ་ལོགས་ག་རེ་སྟོན་གི་འདུག་ཚིག་ངོ་ལ་ད་ཐུགས་རྗེ་ཆེན་པོ་སྤྲུལ་བ་ལབ་བྱས་ན་དེའི་རྒྱབ་ལོགས་ག་རེ་སྟོན་གི་འདུག་ད་དམིགས་བསལ་གི་ཐུན་མོང་མ་ཡིན་པའི་གལ་ཆེན་པོ་ཡིན་ཡ་དེ་སྲོང་བཙན་སྒམ་པོའི་སྐབས་སུ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་གྱི་ནི་བཙན་པོའི་རྒྱལ་རབས་དེ་སྟོབས་ཆེན་པོ་ཞིག་བརྩིགས་ར། དེ་ཡིན་ཙང་དེ་རྒྱབ་ལོགས་ང་ཚོ་ག་རེ་ག་རེ་དེ་བཟོ་དགོས་རྒྱུ་མཚན་ག་རེ་རེད། དེ་བཟོ་དགོས་དམིགས་ཡུལ་ག་རེ་རེད་ལབ་ན་ཨ་ནི་དེ་ཡང་རྒྱབ་ལོགས་མང་པོ་ཞིག་སླེབས་ཡོང་གི་འདུག་དམིགས་བསལ་གྱི་སྐབས་ཐོག་དེ་ཨ་ནི་ཕ་གི་དེ་ཇོ་བོ་རྗེ་བོད་ལ་སླེབས་དུས་ཨ་ནི་བོད་སིལ་བུར་འཐོར། བོད་ལ་གཅིག་གཅིག་གི་རྒྱལ་པོ་ཞིག་མེད། དེ་ཡིན་དུས་ཨ་ནི་ཁོ་ལ་སྦྱིན་བདག་བྱེད་མཁན་དེ་ལྷ་བླ་མ་ཡེ་ཤེས་འོད། ཁོ་ཚོ་ཆགས་བསྡད་དུས་ཁོ་ཚོ་བོད་བཙན་པོའི་རྒྱུད་པ་ཡིན་པ་གང་ཞིག་ལ་བོད་ཁམས་ཚང་མ་གཅིག་གཅིག་ཆགས་ཐུབ་ཀྱི་ཡོད་མ་རེད། ཆགས་མ་ཐུབ་ཙང་ཨ་ནི་སྔོན་མ་ག་ཅིག་ཁོ་རང་ཚོའི་མི་རྒྱུད་ཡིན་མཁན་གྱི་བཙན་པོ་ད་མེས་པོ་དེ་ཚོ་ལ་དཔེ་དེ་སེམས་གཏིང་ནས་ད་གུས་ཞབས་བྱེད་ཡ་དང་མེས་པོ་དེ་ཚོ་གི་གཟི་བརྗིད་དང་མཛད་རྗེས་ལ་ཁོ་ཕྱིར་དྲན་བྱེད་ཡ། དེ་སྐབས་སུ་བོད་ནང་ཁུལ་ལ་རྙོག་དྲ་བྱུང་གི་ཡོད་རེད། བོད་ནང་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཨ་ནི་ཆོས་ལུགས་སྒང་ནས་ད་དཔེ་ཆོས་ད་བོད་པ་གི་ཆོས་དག་མ་རེད་མ་རེད་ལ་ད་འདྲ་མི་འདྲ་མང་པོ་བྱུང་། རྒྱ་ནག་གི་ཆོས་འགྲོ་མང་པོ་བྱུང་ད་ར། དེ་ཡིན་ཙང་ཏན་ཏན་དེ་དུས་ཚོད་ཀྱི་སྤྱི་ཚོགས་རང་གི་དུས་ཚོད་ལ་ལྟ་ཡིན་ན་སྲོང་བཙན་སྒམ་པོ་དེ་འདྲ་ཐུན་མོང་མ་ཡིན་པ་བཟོ་དགོས་པ་དེ་ཆབ་སྲིད་སྒང་ནས་ཡང་དེ་གནད་འགག་ཞེ་པོ་ཆགས་ཡོད་ས་རེད། ཨོ་ལེ་ལེ་ལེ། ལགས་རེད། ད་ཁྱེད་འདི་ད་ལྟ་འདི་གསུང་ཡ་འདི་དངོས་གནས་གནད་འགག་འདྲ་བོ་གཅིག་རེད་ཤག་གཅིག་འདི་ལྷ་སྒྲུང་རེད་ཤག་ཟེར་ནས་ཡང་གཅིག་རྦད་དེ་བོ་ཡ་མ་ཡིན་པ་གཅིག་ལྷ་སྒྲུང་འདི་གནའ་སྔ་མའི་གི་བཤད་སྟངས་ཅིག་རེད་བ། ལགས་སོ་ལགས་སོ་ལགས། གནའ་སྔ་མའི་གི་བསམ་བློའི་གི་ནང་ལོགས་ལ་ཅིག་ཆེ་བ་དེ་ལྷ་དང་སྦྱར་རེད་དེ་སྔ་མའི་གི་གཤིས་ཀ་ནང་ལ་ཡོད་རེད་དེ། ལྷ་སྒྲུང་གི་ནང་ལོགས་ནས་ཡང་ལོ་རྒྱུས་ཀྱི་རྒྱུ་ཆ་གལ་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཚུར་ལེན་ཡོད་པ་འདྲ་རེད་བ་ལགས། ད་ག་རང་ད་ག་རང་། ལགས་འོང་ལགས་འོང་། ད་དེ་འདྲ་ཡིན་དུས་ད་ཨ་ནི་ཁྱེད་ཀྱིས་ད་གིན་སྔོན་ལ་ཅིག་གསུངས་སོང་ལ། ད་ཅིག་ང་ཚོའི་ལོ་རྒྱུས་ཅིག་བོད་པའི་ལོ་རྒྱུས་ཅིག་སྦྱང་དགོས་ཡོད་ན་ཡང་ཅིག་བོན་པོའི་གི་ཡིག་ཆ་ཁག་དེ་ཚོ་སྤྲད་ལ་ཅིག་སློབ་སྦྱོང་བྱེད་ཡ་དེ་ཡང་གལ་ཆེན་པོ་འདྲ་བ་ཅིག་ཅིག་སྔོན་མ་ཡིན་ན་རྒན་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ཀྱིས་ཅིག་གསུང་ཡ་བཀའ་སློབ་ཅིག་གི་ནང་ལོགས་ལ་ཅིག་ཧ་ལམ་སྔོན་མའི་གི་མཁས་པ་མང་པོ་ཞེ་པོ་ཅིག་གིས་བོན་པོའི་ལོ་རྒྱུས་དེ་གའི་དེ་ལ་ཞེ་པོ་ཅིག་ལྟ་ཀློག་བྱས་མེད་པ་དེ་གིས་ང་ཚོ་ལོ་རྒྱུས་ཀྱི་ཁ་སྐོང་བྱེད་ཡ་ལ་ཨ་ནི་ངེས་པར་དུ་ཨ་ནི་དཔེ་དེ་གེགས་ཆེན་པོ་བྱས་ཡོད་རེད་ཟེར་ནས་གསུང་གི་འདུག་ཨ་ནི་ཁྱེད་ཀྱིས་ད་གིན་གསུངས་ཡོང་དུས་ཨ་ནི་སྟོན་པ་གཤེན་རབ་མི་བོ་ཆེ་གི་ཨ་ནི་མཛད་རྣམ་བསྡུས་པ་མདོར་བསྡུས་ཟེར་ཡ་དེ་དང་ཨ་ནི་ཡང་གཅིག་གི་ཨ་ནི་སྲིད་བོན་མཛོད་ཕུག་དང་དེ་གས་དེ་ཡང་ཞེ་པོ་གལ་ཆེན་པོ་རེད་ཟེར་གྱི་འདུག་ད་དེ་གལ་ཆེ་ལོས་འདྲ་པོ་ཟེར་དགོས་རེད་པ། དེའི་ནང་ལོགས་ལ་ག་རེ་ག་རེ་འཁོད་དེ་ཡོད་རེད། དེབ་གཉིས་དེའི་ནང་ལོགས་ལ། ཨ་ལས་ལགས་སོ་ལགས་སོ། ད་ལྟའི་ང་ཚོའི་ལོ་རྒྱུས་ལ་བལྟས་ན་ཡང་དེ་མ་འདྲ་ཞིག་ག་རེ་འདུག་ལབ་ན། སྔོན་མ་སྔོན་མ་གི་ད་ལྟ་གོང་དུ་ང་གཉིས་བཀའ་མོལ་ཞུ་ཡ་ནང་བཞིན་རེད། ད་ལྟ་དེའི་བཀའ་ཐང་སྡེ་ལྔ་ད་དུང་ད་ཡིག་ཆ་དཔེ་རྙིང་པ་ཡིན་དོ། བཀའ་ཐང་སྡེ་ལྔ་དེ་ཚོའི་ནང་བལྟས་ཡ་ན་ཁོ་ཚོས་བོན་པོ་གི་ཡིག་ཆ་ལ་བལྟས་ཡོད་པ་དེ་ལམ་སང་གསལ་བོ་ཧ་གོ་གི་འདུག་བོན་པོ་གི་བཤད་སྟངས་དང་བོན་པོ་གི་ལུགས་སྲོལ་དང་དམིགས་བསལ་གི་ལྷ་དང་བོད་ལ་ཐོག་མ་མིའི་འགྲོ་བ་བྱུང་ཚུལ་དེ་ཚོ་བཤད་ཡ་ན། ལམ་སང་ཁོ་རེ་བཀའ་ཐང་སྡེ་ལྔ་གི་བོན་པོ་གི་བཤད་ཚུལ་དེ་ཨ་ནི་ཐོག་མ་མིའི་འགྲོ་བ་བྱུང་ཚུལ་དེ་བཤད་ཡོང་གི་འདུག་ང་ཚོའི་ནང་པ་གི་རྒྱ་གར་གི་སྐྱབས་སེམས་བུ་ལྔ་གི་བུ་ཆུང་བ་བུ་དང་ལྷའི་ལ་དེ་རེད་མི་འདུག་ཕ་གི་དེ་ཡང་ཁོ་ལུགས་སྲོལ་བཤད་ར་ཁོ་བཤད་སྟངས་ལུགས་སྲོལ་དེ་འདྲ་མང་པོ་ཡོད་རེད་འདུག་ཁོ་ཚོའི་བཤད་སྟངས་མི་འདྲ་མང་པོ་ཞིག་བྱུང་གི་འདུག་དེ་གཅིག་རེད། གཉིས་པ་དེ་ད་ ང་ཚོའི་བོད་ཀྱི་ལོ་རྒྱུས་ནང་ནས་ད་མཁས་པ་སྐད་གྲགས་ཆེན་པོ་ཅན་ད་ལོ་རྒྱུས་སྔ་ཤོས་བྲིས་མཁན་དེ་ཉང་ཉི་མ་འོད་ཟེར། ཉང་ཉི་མ་འོད་ཟེར་ར། ཉང་རལ་ཁོ་རང་གི་ཉང་རལ་ཆོས་འབྱུང་བྲིས་པ་ར། ཉང་རལ་ཆོས་འབྱུང་གི་མཇུག་བྱང་ལ། ཁོ་རང་གི་ཡིག་ཆ་ཁར་ཁར་ལ་ཁུངས་བཅོལ་བ་མང་པོ་ཞིག་བྲིས་ཡོད་རེད། ད་ཁོ་རང་ན་ཉང་མ་གི་མཁས་པ་རེད། ད་ངོ་སངས་རྒྱས་ཆོས་ལུགས་ཀྱི་མཁས་པ་རེད། ཡིན་ན་ཡང་དེའི་ནང་ཁོ་རང་གི་བོན་པོ་གི་ཡིག་ཆ་མང་པོ་ཞིག་ལུང་དྲངས་ཡོད་རེད། ཡིག་ཆ་ཁུངས་མང་པོ་ཞིག་ལུང་དྲངས་ཡོད་རེད། ད་ཡིན་ན་ཡང་ད་སྐྱོ་ཤོས་ལ་ཡིག་ཆ་ཁུངས་མང་པོ་ཞིག་དྲངས་ཡོད་རེད། ད་ཡིག་ཆ་དཔེ་ཆ་མང་ཆེ་བ་བརླག་སོང་ན་ང་ཚོ་དེང་སང་རག་གི་ཡོད་མ་རེད། ཁུངས་དྲངས་ཡ་དེ་ཚོ། དེ་ཡིན་ཙང་ངོ་མ་གི་མཁས་པ་དེ་ཚོ་གི་བོན་པོ་ཡིག་ཆ་དེ་བ་ལ་ལྟ་གི་ཡོད་དེ་ཧ་གོ་གི་འདུག་བ། དེའི་རྒྱུད་ནས་ཡང་ད་ལྟ་དེ་ལྡེའུ་ཆོས་འབྱུང་ལ་དེ་ན་ལྟ་ཡ་ན་དེ་ན་ཡང་བོན་པོ་ཡིག་ཆ་ལ་ཁུངས་དྲངས་ཡོད་ས་བོ་རེད། དེ་ཡིན་ན་ག་ལེ་ག་ལེ་དུས་ཚོད་ཕྱི་ལོགས་ལ་སླེབས་གི་སླེབས་གི་ཨ་ནི་ག་ལེ་ག་ལེ་ང་ཚོ་མཁས་པ་དེ་ཚོ་ག་ལེ་ག་ལེ་བོན་པོ་ཡིག་ཆ་དེ་ཚོ་ཕར་བཞག་ནས་ད་ང་ཚོ་སངས་རྒྱས་ཆོས་ལུགས་རང་གི་ཡིག་ཆ་དེ་བཞག་ཁོ་དཔེ་འདྲ་བཞག་འདུག་བ། ད་ཡིན་ནའང་ད་ལྟ་ཁྱོད་ད་ལྟ་གོང་དུ་ཞུ་བ་ནང་བཞིན་ད་བོན་པོ་རང་གི་ཡིག་ཆ་ལྟ་ན་བོན་པོ་ཡིག་ཆ་ད་སྔ་ཤོས་དེ་ཡར་ལོ་རྒྱུས་དང་འབྲེལ་བ་གི་ནས་བལྟས་སོང་ན་མདོ་འདུས་ལ་དེ་ཁོ་སྔ་ཤོས་ཀྱི་ཆགས་ཀྱི་འདུག་མདོ་འདུས་ལ་དེ་དེ་འདྲ་རེད་ཤག་མདོ་འདུས་ལ་དེ་བོན་པོ་གི་ཁོ་རང་ཚོའི་སྟོན་པ་གཤེན་རབ་ལ་རྣམ་ཐར་རྒྱས་པ་འབྲིང་བ་བསྡུས་པ་གསུམ་ཡོད་རེད། དེའི་ནང་ནས་རྒྱས་པ་ལ་དེ་མདོ་དྲི་མེད་སྲོལ་འབྱེད་ལ་དེ་ལ་ད་དཔེ་ཆ་12་13་དེ་འདྲ་12་དེ་འདྲ་འདུག་ཨ་ནི་ད་ལྟ་མདོ་གཟེར་མིག་ལ་དེ་ལ་ཨ་ནི་དཔེ་ཆ་སྟོད་ཆ་སྨད་ཆ་གི་གཉིས་འདུག་ད་ཁོ་འབྲིང་བ་དེ་རེད། བསྡུས་པ་དེ་ལ་མདོ་འདུས་ལ་དེ་རེད། ད་ཁོ་ཚོའི་ནང་གི་རྙིང་ཤོས་དེ་མདོ་འདུས་རེད། ད་ཡིག་ཆ་རྙིང་ཤོས་ཁག་ནས་རྙིང་ཤོས་དེ་བསྡུས་མ་བྱས། ཨ་ནི་གསར་བ་དེ་ཚོ་དེ་སྤྲད་ཀྱི་ཡོད་ཀྱི་རེད། ད་དེ་སྤྱིར་བཏང་གི་ལོ་རྒྱུས་འགྲོ་སྟངས་འགྲོ་དེ་འདྲ་རེད། ཨ་ནི་མདོ་འདུས་ལ་དེ་མང་ཆེ་ཚང་མ་བྲིས་སྟངས་དེ་ཚིགས་བཅད་སྒང་བྲིས་འདུག་ཁོ་ཚིགས་བཅད་སྒང་བྲིས་ཡ་བྱས་ནས་ལེའུ་ཕལ་ཆེར་23་24་དེ་འདྲ་ཞིག་འདུག་བསམ་སོང་། ལེའུ་24་ཡོད་རེད། དེ་ཡིན་ཙང་ད་མདོ་འདུས་སྒང་ཞིག་ལྟ་ཡིན་ན་ཨ་ནི་ང་ཚོའི་ད་བསྐལ་པ་ཆགས་ཚུལ་ད་དེ་ཡང་སངས་རྒྱས་ཆོས་ལུགས་ཀྱི་བཤད་སྟངས་ལོགས་རེད། འཇིག་རྟེན་ཆགས་ཚུལ། བསྐལ་པ་ཆགས་ཚུལ། ད་མིའི་འགྲོ་བ་བྱུང་ཚུལ། དེ་ནས་ཨ་ནི་བོད་དང་འབྲེལ་ཡོད་སྒང་ནས་བོད་ཀྱི་ལོ་རྒྱུས་དང་འབྲེལ་ཡོད་སྒང་ནས་ད་སྟོན་པ་གཤེན་རབ་ཁོ་རང་གི་རྣམ་ཐར་ཤེས་ཡོང་གི་ར། དེ་དུས་དེ་སྒང་ལྟ་ན་ཡང་ང་ཚོའི་བོད་དུ་མིའི་འགྲོ་བ་བྱུང་ཚུལ་དུ་བོད་ཀྱི་ས་ཁམས་དང་དམིགས་བསལ་གྱི་ད་དེང་སང་ང་ཚོ་བཤད་བསྡད་གི་ད་ཞང་ཞུང་གི་ས་ཆ་དང་འབྲེལ་བ་གི་ཡིག་ཆ་མང་པོ་ཞིག་སླེབས་ཡོང་གི་འདུག་ད་ཏན་ཏན་དཔེ་གལ་ཆེན་པོ་རེད་ཤག་མདོ་འདུས་འདྲ་བོ་ཞིག་ལྟ་ཡིན་ན། མདོ་འདུས་སྒང་ནས་ག་རེ་གསལ་བོ་ཞིག་ཧ་གོ་གི་འདུག་ལབ་ན། མདོ་འདུས་ཀྱི་ཡིག་ཆ་དེ་ཚོ་ཞིབ་ཚགས་པོ་ཞིག་ལྟ་ཡིན་ན། པདྨ་བཀའ་ཐང་ནང་ལ་ལབ་བསྡད་པ་ཞིག་གི་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་གི་འགྲོ་སྟངས་མང་པོ་ཞིག་དང་། མདོ་འདུས་ཀྱི་ནང་ལ་བཤད་བཞག་རྒྱུ་གི་ཨ་ནི་སྟོན་པ་གཤེན་རབ་ཀྱི་རྣམ་ཐར་མང་པོ་ཞིག་ཕན་ཚུན་རྦད་དེ་མིང་གི་མིང་བརྗེ་བོ་བརྒྱབ་བཞག་ར། ཧ་ལམ་སོང་མ་སོང་ན་གཅིག་གཅིག་གི་སྒྲུང་དེ་གཅིག་པ་ཞིག་ཀྱང་བཤུས་ར། མིང་གི་མིང་གཅིག་པ་བརྗེ་བོ་བརྒྱབ་བཞག་ལ་དེ་འདྲ་འདྲ་བོ་ཁ་ཤས་འདུག་ཨ། དེ་ན་ཏན་ཏན་དེ་ན་འདུག་ད། དེ་ཡིན་ཙང་ང་ཚོ་དེ་ཡང་ང་ཚོ་ལོ་རྒྱུས་དེ་ག་དུས་ན་ད་ང་ཚོ་བོད་པ་གཅིག་པུ་མ་རེད། ལོ་རྒྱུས་ག་དུས་ན་ད་ལོ་རྒྱུས་རྙིང་པ་ཁག་ནས་དེའི་སྒྲུང་དེ་ཕན་ཚུན་གཅིག་གིས་གཅིག་གི་དཔེ་བཤུ་རེས་བྱེད་ཀྱི་ཡོད་ར། དེ་འདྲ་བྱས་ནས་སླེབས་བཞག་རྒྱུ་རེད། ཏན་ཏན་རེད་ཤག་དེ་ཡིན་ཙང་མདོ་འདུས་དེའི་བརྒྱུད་ནས་ང་ཚོ་བོད་ཀྱི་སྔོན་མ་གི་གཅིག་གི་མིའི་འགྲོ་བ་བྱུང་རིམ་ཟེར་རྒྱུ་མེད་གི། བོད་ཀྱི་ལོ་རྒྱུས་ཀྱི་སྔོན་མ་གི་ཡིག་ཆ་གཞན་པ་སངས་རྒྱས་ཆོས་ལུགས་ཀྱི་ཡིག་ཆ་མང་པོ་ཞིག་ན་མེད་ཡ་དེ་མདོ་འདུས་ངོས་ནས་དཔེ་ཁ་གསལ་བོ་ཆགས་ཡོང་གི་འདུག་དེ་གཅིག་རེད། ད་ལྟ་གཉིས་པ་དེ་སྲིད་པའི་མཛོད་ཕུག་ལ་ཞིག་དང་། སྲིད་པའི་མཛོད་ཕུག་ལ་དེ་ཡང་ད་བོན་གི་ད་ཡིག་ཆ་གི་ནང་ནས་ད་ཡིག་ཆ་རྙིང་ཤོས་སུ་འགྲོ་ཞིག་རེད། ད་ལྟ་མདོ་འདུས་ལ་དེ་ད་ལྟ་དེ་རེད་ཤག་མདོ་འདུས་ལ་དེ་ང་ཚོས་ཡང་གཏེར་མ་ཡིན་ལབ་དགོས། ཁོ་ལ་དེ་གཏེར་མ་ཡིན་ལབ་དགོས་རེད། ད་ལ་དེ་མདོ་འདུས་ལ་དེ་སྟོན་པ་གཤེན་རབ་ཁོ་རང་གི་གསུང་ད་དེ་དུས་རབས་10་པ་དུ་ལ་ཨ་ནི་བསམ་ཡས་ཀྱི་དགོན་པ་གི་འགྲམ་དུ་ཨ་ནི་བོན་པོ་གི་གཉིས་ཀྱི་བཏོན་བཞག་རེད་ལབ་དགོས་རེད། ད་ཅིག་བྱས་ན་དེ་མིན་འགྲོ། ང་ཚོས་ཐན་སང་ང་བསམ་བློ་བཏང་བསམ་ཡས་དགོན་པ་ནས་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སངས་རྒྱས་ཆོས་ལུགས་ཞེ་པོ་སྤེལ། ཨ་ནི་བོན་པོ་ཚང་མ་སྤེལ། ཨ་ནི་ཅིག་བྱས་ན་བསམ་ཡས་དགོན་པ་གི་ནང་གི་བོན་པོ་གི་དཔེ་ཆ་ཚང་མ་ཕྱི་ལོགས་གཡུགས་བཞག་དེ་འདྲ་ཡིན་ན་ཨ་ནི་དེའི་ས་ནས་མི་གཅིག་རག་མི་འགྲོ། དེ་འདྲ་གང་ཡིན་གང་ལྟར་མིན་ད་ཁོ་དེ་ནས་བཏོན་བཞག་ལབ་དགོས། དེ་ཕལ་ཆེར་དུས་རབས་10་པ་11་དུ་སླེབས་འགྲོ་གི་ཡོད་རེད། དཔེ་ཆ་དཔེ་རྙིང་པ་རེད། རྙིང་པ་རེད། ད་ལྟ་དཔེ་ཆ་གཉིས་པ་དེ་སྲིད་པའི་མཛོད་ཕུག་ལ། སྲིད་པའི་མཛོད་ཕུག་ལ་དེ་དཔེ་ཆ་མདོ་འདུས་དེ་འདྲ་དེ་དཔེ་ཆ་གསར་བ་རེད། གསར་བ་རེད། ད་ཡིན་ནའང་ཁོ་དེ་དུས་རབས་11་12། ད་ལྟ་བཀའ་ཆེམས་ཀ་ཁོ་མ་ཁོ་ཚོའི་དུས་སུ་དེ་ཕལ་ཆེར་འདྲ་བོ་འདྲ་བོ་ཆགས་འགྲོ་གི་རེད། ད་ལྟ་སྲིད་པའི་མཛོད་ཕུག་ལ་དེ་ཡང་ཁོ་ཚོའི་གཏེར་མ་ཡིན་ལབ་དགོས་རེད། ད་དེ་གཏེར་མ་དེ་བཏོན་མཁན་དེ་དམིགས་བསལ་གྱི་བོན་པོ་གི་གཤེན་ཆེན་ཀླུ་དགའ་ལ་ཕལ་ཆེར་ད་ཅིག་བྱས་ན་དེ་མིང་དེ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། ད་བོན་པོ་གི་དཔེ་ཆ་ལྟ་མཁན་ཞིག་ན་ད་གཤེན་ཆེན་ཀླུ་དགའ་ལ་དེ་དམིགས་བསལ་གྱི་བོན་པོ་གི་ད་བོད་སིལ་བུའི་རྗེས་ཀྱི་བོན་པོ་གི་ཆོས་ལུགས་ལ་ད་ཕྱག་ལས་བྱས་རྗེས་ཧ་ཅང་ཆེ་མཁན་ད་དཔེ་སྐད་གྲགས་ཆེན་པོ་རེད། གཤེན་ཆེན་ཀླུ་དགའ་ལ་དེ་དམིགས་བསལ་གྱི་ད་གཤེན་ཆེན་ཀླུ་དགའ་ཁོ་རང་གཏེར་ནས་བཏོན་རྒྱུ་དཔེ་ཆ་ཧ་ལས་པ་མང་པོ་ཞིག་ཡོད་རེད། དེ་གི་སྲིད་པའི་མཛོད་ཕུག་ལ་དེ་དེའི་ནང་ནས་གཏེར་ནས་བཏོན་རྒྱུ་ཞིག་རེད། ཨ་ནི་དེ་ཡང་ཡིན་རྒྱུ་དེ་ཚིགས་བཅད་སྒང་ཡོད་པ་ཅིག་ཕལ་ཆེར་ལེའུ་16་17་དེ་འདྲ་ཞིག་ཡོད་རེད། ཡིན་ནའང་སྲིད་པའི་མཛོད་ཕུག་ལ་དེ་ག་འདྲ་ཞིག་མ་འདྲ་ཁྱད་ཆོས་ག་འདྲ་ཞིག་ཡོད་ལབ་ད། ང་ཚོའི་སངས་རྒྱས་ཆོས་ལུགས་ཀྱི་ད་སློབ་དཔོན་དབྱིག་གཉེན་གྱི་མཛོད་དེ་དང་དཔེ་ཆ་འདྲ་བོ་ཡོད་རེད། ད་འཇིག་རྟེན་ཆགས་ཚུལ་དང་། ཨ་ནི་བསྐལ་པ་ཆགས་ཚུལ་དང་དུས་ཚོད་འགྲོ་ཚུལ་ད་དེ་འདྲ་མང་པོ་བཤད་ཡོད་རེད། ཡིན་ན་ཡང་ད་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་བོད་ཀྱི་ས་ཆགས་ཚུལ་དང་བོད་ཀྱི་རྒྱལ་རབས་དང་དེ་ཚོ་ཁོས་བཤད་ཡོད་མ་རེད། ད་སྲིད་པའི་མཛོད་ཕུག་དེ་ཡག་པོ་ཞིག་ག་རེ་ན་ད་སྤྱིར་བཏང་གི་མཛོད་ཀྱི་ལུགས་དང་ད་མིང་ཁོ་རང་འདྲ་བོ་འདུག་སྲིད་པའི་མཛོད་ཕུག་ལ་དང་མཛོད་ལ་དེ་འདྲ་བོ་ཞིག་འདུག་ད་མཛོད་དང་འདྲ་བོ་ཡིན་པ་གང་ཞིག་ལ་དེ་ན་བོད་ཆགས་ཚུལ་དང་ཨ་ནི་བོད་ཀྱི་མི་རབས་དམིགས་བསལ་གྱི་བོད་ལྷ་རབས་ཀྱི་དུས་ཚོད་ལ་གོ་ད་ལྟའི་དཔེ་སྲིད་པའི་མཛོད་ཕུག་ན་ད་གསལ་ཤོས་འགྲོ་རེད། ང་ན་ད་གཉའ་ཁྲི་བཙན་པོ་ནས་སྒང་ནས་ཡར་ག་ཚོད་ཡར་ཕྱི་ནར་རྒྱག་ན་ལོ་རྒྱུས་ཐོག་འགྲོ་ཐུབ་ཀྱི་འདུག་ལ་དེ་ཡང་གནད་འགག་ཞིག་ཆགས་ཀྱི་འདུག་ཨ། དེང་སང་ཕྱི་རྒྱལ་མང་ཆེ་བ་ང་ཚོ་ལ་ལོ་ངོ་5000་གི་ལོ་རྒྱུས་ཡོད་ཟེར། ངོ་4000་གི་ལོ་རྒྱུས་ཡོད་ལ་ཟེར། ད་བོད་ཀྱི་ཡང་ལོ་རྒྱུས་ད་རེས་མ་ཆིབས་བཤད་ཡོང་ན་ག་ཚོད་འགྲོ་ཐུབ་དགོས་ལ་གནད་འགག་ཆགས་ཀྱི་ཡོད། དེ་ཡིན་ཙང་ང་ཚོས་ད་སྲིད་པའི་མཛོད་ཕུག་སུ་འགྲོ་ལྟ་ཡིན་ན་ཨ་ནི་གཉའ་ཁྲི་བཙན་པོའི་སྒང་ལ་པ་དེ་ལོ་རྒྱུས་མང་པོ་ཡར་དྲངས་ནས་འགྲོ་གི་རེད་ཁོ་ཚོས། ཨ་ནི་བོད་ལྷ་རབས་ཀྱི་དུས་རབས་ལ་དང་ད་ལྟ་དེ་འདྲ་ལོ་རྒྱུས་མང་པོ་ཞིག་འདུག་ད་དེ་སྲིད་པའི་མཛོད་ཕུག་ན་དཔེ་གསལ་བོ་ཆགས་ཡོང་གི་འདུག་དེ་ཡིན་ཙང་ཡང་དེ་ཡང་དཔེ་ལོ་རྒྱུས་ད་ནི་ཆེ་གི་ཏན་ཏན་ལྟ་དགོས་པ་གལ་ཆེན་པོ་ཞིག་རེད་ཤག་ཡིག་ཆ་དེ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་དེ་གས་དེ་ང་ཕ་གིའི་ཝ་ར་ཎ་སི་ལ་ཡོད་དུས་སྐབས་ལ་ངའི་གི་གྲོགས་པོ་ཅིག་ཡོད་མོད། བོན་པོའི་སློབ་དཔོན་རེད་བ། ཁོང་ས་ནས་དེ་ཚོ་དེ་མཚན་དེ་གས་དེ་ཐོས་ཐོས་མ་གཏོགས་གས་བྱུང་མ་མྱོང་། སྟོན་པ་གཤེན་རབ་མི་བོ་ཆེ་གི་མཛད་རྣམ་ད་ལྟ་མདོ་དྲི་མེད་གཟི་བརྗིད་དང་ད་ནང་བཞིན་མདོ་གཟེར་མིག་དང་དེ་གས་དེ་ཕ་གིའི་ཁོ་རང་ས་ལ་ཡོད་རེད་བ། དེ་གས་ལྟས་ལྟས་མ་གཏོགས་ཁྱེད་ཀྱིས་འདི་ད་ལྟ་གསུངས་པ་ནང་བཞིན་དེ་ཚོ་ཚང་མ་གསར་པ་བྱས་ཞེ་དྲག་གི་བློ་སྐྱེད་ཆེན་པོ་རེད་ཤག་ཐུགས་རྗེ་ཆེ། ད་བོད་སིལ་བུ་དེ་ཚོ་ཐོག་བྱས་ནས་ཚུད་ད་ཁ་ཆེ་བོ་རེད། ག་རེ་ཟེར་དགོས་རེད་པས་ནི། ད་ལོ་རྒྱུས་རང་གི་ཅིག་བྲིས་སྟངས་འདྲ་བོ་ཅིག་སྒང་ལ་ཕར་ཕྱིན་པ་ཡིན་ན་ཕལ་ཆེར་ཉང་ཉི་མ་འོད་ཟེར་གྱི་ཕལ་ཆེར་ཉང་ཆོས་འབྱུང་ཨ་ནི་ག་ཟེར་རེད། ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཟེར་མ་རེད་པས། འོ་འདི་ཕལ་ཆེར་དེ་འདྲ་འདྲ་བོ་དེ་ཚོ་དང་ཤོས་འདྲ་བོ་རེད་པས། ལོ་རྒྱུས་རང་གི་ནང་ལོགས་ལ་མ་ཅིག་ལོ་རྒྱུས་ཀྱི་དཔེ་དེབ་རང་ད་གཏེར་ནས་བཏོན་པ་མ་ཡིན་པ། སྤྱིར་བཏང་ཁོ་རང་གཏེར་བཏོན་པ་ཡིན་ན་ཡང་ཁོ་རང་གི་ལོ་རྒྱུས་དེ་ད་གཏན་ནས་བཏོན་ཡོད་ཀྱི་མ་རེད་བ། ཨ་ནི་དེ་གས་དེ་ཉང་རལ་གྱི་ཆོས་འབྱུང་དེ་གས་དེ་ཡང་ག་འདྲས་ཡོད་རེད། ལགས་སོ། ད་ཉང་རལ་ཆོས་འབྱུང་དང་ད་ལྟ་ཁོང་དང་ང་གཉིས་ཕལ་ཆེར་ཅིག་བཤད་ཡིན་བསམ། ལྡེའུའི་ཆོས་འབྱུང་ལ་ཞེས་བཤད་ཀྱི་འདུག་ལྡེའུའི་ཆོས་འབྱུང་ལ་དང་ཉང་རལ་ཆོས་འབྱུང་ལ་ཁོ་གཉིས་དེ་དུས་ཚོད་ཕལ་ཆེར་གཅིག་པ་སོང་འགྲོ་རེད། ཁོ་གཉིས་ཀྱང་མང་ཆེ་དུས་རབས་12པ་དང་དུས་རབས་13པ། དུས་རབས་12པའི་མཇུག་དང་ཨ་ནི་13པའི་སྟོད་དུ་བ་སླེབས་ཀྱི་ཡོད་རེད། ཉང་རལ་དང་ལྡེའུའི་ཆོས་འབྱུང་ལ། ཉང་རལ་ཆོས་འབྱུང་ལ་དེ་ད་ཡག་ཤོས་འགྲོ་ཡག་ཤོས་བཟོ་ད་ཁྱད་ཆོས་འགྲོ་ཁར་ལབ་ན། ཉང་རལ་ཆོས་འབྱུང་དེ་ད་ལྟ་ཁྱོད་རང་གསུངས་པ་ནང་བཞིན་ད་གཏེར་ནས་བཏོན་རྒྱུ་མ་ཡིན་པ་བོད་པ་གི་བོད་པའི་མཁས་པ་རང་གི་སོ་སོའི་རང་ནས་ང་རང་སོ་སོའི་རང་གི་མིང་ཁོ་རེ་བྲིས་ན་ཨ་ནི་རྩོམ་བྱ་རྒྱུ་ཐེངས་དང་པོ་བཟོ་འགྲོ་རེད་ད། ཡོངས་གྲགས་ཀྱི་རྩོམ་བྱ་རྒྱུ་ཐེངས་དང་པོ་རེད། གཅིག་རེད། གཉིས་པ་དེ་ཉང་རལ་ཆོས་འབྱུང་དེ་ལོ་རྒྱུས་དེ་ཁ་ཚང་ཤོས་རེད། དེ་མ་གཏོགས་ད་ལྟ་གོང་དུ་ང་ནས་ཞུ་བ་ནང་བཞིན། སྦ་བཞེད་ལབ་ན་ཁྲི་སྲོང་ལྡེ་བཙན་དང་ཁོ་ཚོའི་རྒྱལ་པོ་དང་ཁོ་ཚོའི་དུས་ཚོད་གཅིག་པོ་མ་གཏོགས་ཡོད་མ་རེད། ཨ་ནི་བཀའ་ཆེམས་ཀ་ཁོལ་མ་ལབ་ན་ཨ་ནི་སྲོང་བཙན་སྒམ་པོ་དང་དེའི་སྐོར་མ་གཏོགས་ཡོད་མ་རེད། ད་ཉང་རལ་ཆོས་འབྱུང་ལབ་ན་ཨ་ནི་པ་སྔོན་མ་ནས་ད་བོད་ཀྱི་རྒྱལ་རབས་གཉའ་ཁྲི་བཙན་པོ་ནས་སྔོན་མ་ནས་བཟུང་སྟེ་མུ་མཐུད་དུ་རྒྱལ་རབས་ཆ་ཚང་མུ་མཐུད་དུ་བྲིས་བཞག་ཡོད་རྒྱུ་ད་རྒྱལ་རབས་ཁ་ཚང་ཤོས་འགྲོ། ད་སྐབས་ཐོག་དེ་ལ་བལྟས་ན་ད་ཁ་ཚང་ཤོས་དང་གྲ་རྒྱས་ཤོས་འགྲོ་རེད། ཨ་ནི་གཅིག་རེད། གཉིས་པ་དེ་ཉང་རལ་ག་ཅི་ད་ཉང་རལ་ཁོ་རང་ཡིན་ན་ད་བཀའ་ཆེམས་ཀ་ཁོལ་མ་མ་ཎི་བཀའ་འབུམ་དེ་ཚོ་གཏེར་ནས་བཏོན་པ་གི་ནང་ཕྱག་ལས་བྱས་རྗེས་ཆེན་པོ་གནང་ཡོད་རེད། དེ་མིན་པའི་ཁོ་རང་གི་བཀའ་ཐང་ན་བཀའ་ཐང་གསང་ལམ་མ་ལ་ཞིག་ཡང་ཁོ་རང་གི་གཏེར་ནས་བཤུས་ཡོད་ར། དེ་མིན་པའི་ད་གཏེར་ནས་མང་པོ་བཤུས་ཡོད་རེད། དེ་ཡིན་ཙང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་མཁས་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁོ་ཉང་རལ་གྱི་ཆོས་འབྱུང་གི་མཇུག་ལ་ལྟ་ན་དེའི་སྒང་ལ་ཁོ་བོན་པོའི་ཡིག་ཆ་དང་སངས་རྒྱས་ཆོས་ལུགས་ཀྱི་ཡིག་ཆ་གཉིས་ཆ་ལ་ཁུངས་བཅོལ་ནས་བྲིས་ཤོག་ད་ཧ་གོ་འདུག་དེ་ཡིན་ཙང་དེ་ཡང་ཁོ་མ་འདྲ་ཞིག་འདུག་ཁོ་ག་ཅི་ཡང་ན་ཡང་ཉང་རལ་དང་ལྡེའུ་ཆོས་འབྱུང་གཉིས་ཀ་ཅིག་བསྡུར་ན་ཡང་ཉང་རལ་དེ་ལ་ཡང་སངས་རྒྱས་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ཕྱོགས་དེ་ཆེན་པོ་གསུམ་ནས་བྲི་རྒྱུ་ཞིག་རེད་ཤག་དེ་བྲི་རྒྱུ་ཞིག་རེད་ཤག་ཡིན་ན་ཡང་ཡིག་ཆ་དེ་བྲི་བ་གང་བྱས་ཏེ་ཡང་ཕ་གི་དེ་ཕྱོགས་ནས་ཡིག་ཆ་ལྟ་མིན་ནས་བྲི་རྒྱུ་ཤག་ཡིག་ཆ་ཁྱོན་ནས་མ་བལྟས་སོ་སོ་བྲི་ཤག་དེ་འདྲ་དེ་རེད་མི་འདུག་ཡང་ཕ་གི་ཡང་བོན་པོ་གི་ཡིག་ཆ་དེ་འདྲ་ཡང་མང་པོ་བལྟས་ནས་བྲིས་བཞག་ཡོད། དེ་ཡིན་ཙང་ཨ་ནི་དེ་གནད་འགག་ཞིག་ད་ཤག་གཅིག་རེད། གཉིས་པ་དེ་ཉང་རལ་གྱི་ཆོས་འབྱུང་དེ་ན་ང་ཚོའི་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གི་ལོ་རྒྱུས་ལོག་གནོན་ཆེན་པོ་ལ་ཞིག་སླེབས་ཀྱི་ཡོད་རེད། དེ་དེའི་ཕྱོགས་ནས་ཡིག་ཆ་ཁ་ཤས་སླེབས་ཡོང་གི་འདུག་ཡིན་ན་ཡང་ང་ཚོ་དེང་སང་ཁུ་སྟོན་བརྩོན་འགྲུས་གཡུང་དྲུང་དེ་བཀའ་གདམས་པའི་དགེ་བཤེས་ར། དགེ་བཤེས་སྐད་གྲགས་ཆེན་པོ་ར། དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གི་ལོ་རྒྱུས་ལོག་གནོན་ཆེན་པོ་ལ་དེ་ང་ཚོ་དཔེ་ཆ་དེ་དེང་སང་རག་གི་ཡོད་མ་རེད། རག་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་ཁུ་སྟོན་བརྩོན་འགྲུས་གཡུང་དྲུང་གི་དཔེ་ཆ་གི་བྲིས་ཡ་དང་དེའི་ནང་གི་བཤད་སྲོལ་མང་བ་ཞིག་ཉང་རལ་དང་དེ་ཚོའི་ནང་དཔེ་ཆའི་ནང་སླེབས་ཡོང་གི་ཡོད་རེད། དེ་ཡིན་ཙང་དེ་ཡང་གནད་འགག་ཆགས་བསྡད་ཡོད་རེད། ག་རེ་དཔེ་ཆ་དངོས་གནས་དེ་ཁུ་སྟོན་གི་ལོ་རྒྱུས་དེ་རག་གི་ཡོད་མ་རེད། རག་གི་མེད་ཡ། ཡིན་ན་ཡང་ང་ཚོ་དེ་ད་བཤད་སྟངས་དེ་འདྲ་མང་པོ་ཞིག་དེ་ད་ཉང་རལ་ཁོ་ཚོའི་ནང་ལུང་དྲངས་ནས་ད་སླེབས་ཡོང་གི་ར། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། བྱས་ཙང་ངས་ཉང་རལ་ཆོས་འབྱུང་དེ་ངས་ཁྱུག་ཙམ་ཅིག་ཀློག་མྱོང་བས་ནི། དེའི་ནང་ལ་དམིགས་བསལ་ང་དོ་སྣང་སླེབས་ཡ་འདྲ་པོ་ཅིག་ལ་སྐབས་དེ་དུས་སྐབས་ལ་ཚིགས་བཅད་ཀྱི་རྩོམ་ཡིག་དེ་ཚོ་གི་ནང་ལོགས་ལ་ཅིག་གི་ཚེག་བར་ཁ་གང་ཡ་དེ་ཞེ་དྲག་སྨད་པའི་བཟོ་འདྲ་པོ་ཅིག་པ་རུ་པ་རུ་དུ་བ་ལ་ཅིག་བདུན་ཟེར་ཡོད་ངེས་དགུ་ཟེར་ཡོད་དེ་ངེས་འདྲ་བོ་དེ་འདྲའི་ཁ་ཤས་ཁ་ཤས་མཐོང་ཡ་འདུག་ག་དེ་འདྲའི་འདྲ་ཅིག་ལགས་ལགས་སོ། རེད་རེད། མ་གཞི་སྐབས་ཐོག་དེ་ལ་དེ་རེད། མྱིང་རབས་ཁོ་ཚོ་དུས་ཚོད་དེ་ལ་སྤྱིར་བཏང་གི་བོད་ཀྱི་ལུགས་སྲོལ་ནང་སྔོན་མ་གི་མཁས་པ་དེ་ཚོ་སོ་སོའི་དཔེ་ཆ་རྩོམ་པའི་ལུགས་སྲོལ་ཁྱོན་ནས་མི་འདུག་ཨ། སོ་སོའི་དཔེ་ཆ་རྩོམ་པའི་ལུགས་སྲོལ་མེད་ཙང་། གལ་སྲིད་སོ་སོའི་དཔེ་ཆ་ཞིག་རྩོམ་བཞག་ན་དེ་དམིགས་བསལ་གྱི་ཡག་པོ་ཡང་ཟེར་དགོས་ས་མ་རེད། ད་སོ་སོའི་བོད་ཀྱི་བླ་མའི་སྲོལ་རྒྱུན་རེད་ལབ་དགོས། ད་སོ་སོས་རྩོམ་བཞག་ན་དེ་ཡང་དག་པ་མ་ཡིན་པའི་ཡིན་གཅིག་མིན་གཅིག་རྒྱ་གར་དུ་བ་ནས་ཕྱི་ལོགས་ནས་འཁྱེར་མ་འོང་ན་དེ་ཁུངས་ཡག་པོ་མ་ཡིན་པ་དེ་འདྲ་ལུགས་སྲོལ་ཞིག་ཆེན་པོ་འདུག་ཆེན་པོ་ཡིན་ཙང་སོ་སོས་ཅིག་རྩོམ་བཞག་ན་ག་ཚོད་ཡག་པོ་ཞིག་ན་དེ་ཡག་པོ་བརྩི་དགོས་པ་མ་རེད། བརྩི་གི་མེད་ཙང་བོད་ཀྱི་ལོ་རྒྱུས་ནང་བལྟས་ན་རོང་ཟོམ་ཆོས་བཟང་། རོང་ཟོམ་ཆོས་བཟང་གི་ཨ་ནི་གསུང་འབུམ་དེ་ཚོ་ཕལ་ཆེར་ཐེངས་དང་པོ་དེ་ཁོ་ཚོས་བལྟས་ན་གཞི་ནས་དང་པོ་ལ་ཁོ་ཚོ་དེ་སྐྱོན་བརྗོད་ཤུགས་ཆེན་པོ་ཤོར་བ་རང་འདུག་ལགས་རེད། བོད་ཀྱི་བླ་མ་གི་གསོ་བཅོས་རྒྱག་སྤྱོད་ལ་ནི་མང་པོ་བཤད་ཀྱི་འདུག་དེ་སྔོན་མ་བར་དེ་ད་ཁག་ཡོད་མ་རེད། དུས་རབས་བར་དེ་ལོ་བར་བརྒྱ་ཕྲག་གཅིག་གཉིས་ཟིག་རྒྱ་གར་རྐྱང་རྐྱང་ནས་བསྒྱུར་ད་ར། རྒྱ་གར་དེ་ཡག་ཤོས་ཡིན་པ་སི་ང་རང་ཚོ་བར་དེ་ཅིག་བྱས་ཡ་ནི་ཡག་པོ་མིན་པ་དེ་འདྲ་བྲིས་ད་ར། དེ་ཡིན་ཙང་ཨ་ནི་ད་ལྟ་མྱིང་རབས་སྐབས་སུ་སུ་ཟུར་ནས་དང་སྙན་ངག་མེ་ལོང་མ་དང་ཁོ་ཚོ་དེ་ཏག་ཏག་བོད་ལ་དར་ཡོད་མ་ར། དེ་མེད་ཙང་སྙན་ངག་གི་ཁྲིམས་དང་ལུགས་སྲོལ་ཡོད་མ་ར། དེ་ཡིན་ཙང་ད་ད་ག་བྲིས་བཞག་རེད་མོ། དེ་ཏག་ཏག་དང་ཆགས་མ་རེད། དེ་དཔེ་གསལ་བོ་རེད། ད་ལྟ་ཁྱོད་རང་གི་དེ་ཡག་པོ་ཞུས་སོང་། དེ་སྙན་ངག་ཁོ་རང་ངོས་ནས་ལྟ་ཡིན་ན་དེ་དང་གསལ་བོ་རེད་ཤག་བོད་ད་དེ་ཏག་ཏག་ཆགས་ཡོད་མ་རེད། ལགས་རེད་ལགས་རེད། ད་ཁྱེད་ད་ལྟ་འདི་གསུངས་པ་ནང་བཞིན་ཅིག་རེད་ཤག་དངོས་གནས་ད་ལྟ་སྔོན་གྱི་བོད་པའི་གི་མཁས་པ་འདི་ཚོ་གི་སོ་སོའི་གི་རྩོམ་ཡས་དེ་སོ་སོ་གི་རྩོམ་ཡོད་པ་ཡིན་ན་ཡང་སོ་སོ་གི་རྩོམ་ཡོད་པ་རེད་ཟེར་མ་ལབ། རྒྱ་གར་མཁས་པ་གཅིག་གཅིག་གིས་བརྩམས་པ་རེད་ཟེར་ནས་ལབ་ཡས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་གཅིག་དེ་ད་ལྟ་རོང་ཟོམ་མ་ཧཱ་པཎྜི་ཏ་ལ་དཀའ་ངལ་བྱུང་བ་ནང་བཞིན་བྱས་ཀྱི་བོད་པ་རང་གིས་རྩོམ་བཞག་ན་བོད་མ་རེད་ཟེར་བྱས་ནས་མི་ཚང་མའི་ལོག་གི་ཆ་འཇོག་མ་བྱས་ཡ་འདྲ་ཅིག་རྒྱ་གར་མཁས་པའི་གི་མིང་བརྒྱབ་ནས་བརྩམས་བཞག་ཡོད་ན་དེ་རྒྱ་གར་མ་རེད་ཟེར་བྱས་ནས་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་ནས། ད་ལྟ་ང་ཚོ་ངའི་ཆུང་ཆུང་སྐབས་ལ་ང་ཚོ་དུ་བ་ལ་དགོན་པའི་ནང་ལ་ཅིག་ག་རེ་ཟེར་དགོས་རེད། མངོན་རྟོགས་རྒྱན་སྦྱང་དུས་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་གས་དེ་ལ་ག་ཚོད་ཡོད་རེད་ཟེར་ལབ་འོང་དུས་ཨ་ནི་སྐད་གྲགས་ཆེན་པོ་དེ་འདྲས་ཨ་ནི་རྒྱ་འགྲེལ་21་ཡོད་རེད་ཟེར་ནས་ལབ་བྱས་ནས་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཞིབ་འཇུག་གནང་ཡོང་དུས་ཙམ་པ་ལ་རྒྱ་འགྲེལ་21་དེ་གང་ཚང་ལོ་རྒྱ་གར་མཁས་པའི་གི་རྩོམ་རེད་མི་འདུག་ཁ་ཤས་ཁ་ཤས་བོད་པ་རང་གི་རྩོམ་སྐྱོར་རེད་ཤག་ཡིན་ན་ཡང་རྒྱ་གར་མཁས་པ་ལ་ཡ་ཁ་གཡར་བྱས་ནས་རེད་ཤག་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད་ཤག་ད་ག་འདྲ་བོད་པ་རང་གིས་རྩོམ་བཞག་པ་ཡིན་པ་ཡིན་ན་ཡང་བོད་པས་བརྩམས་པ་ཡིན་ཟེར་ནས་ལབ་པ་ཡིན་ན་ཆ་མ་བཞག་པའི་བཟོ་འདྲ་བོ་ཅིག་དང་། རྒྱ་གར་མཁས་པས་ཀྱིས་བརྩམས་པ་རེད་ཟེར་ནས་ལབ་པ་ཡིན་ན་ཆ་བཞག་ཡ་འདྲ་བོ་བྱས་ནས། ད་སྐབས་དེ་དུས་ཡང་ཅིག་དངོས་གནས་ཅིག་གཞུང་ལུགས་རྩོམ་མཁན་སྐད་གྲགས་ཆེན་པོ་དེ་འདྲ་ད་རོང་ཟོམ་མ་ཧཱ་པཎྜི་ཏ་གིས་མཚོན་པའི་ད་བྱུང་ཡོད་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་མིང་རྒྱག་མ་ཕོད་པའི་བཟོ་འདྲ་བོ་དེ་འདྲས་བྱུང་ཡོད་ས་རེད་པ། ད་གཏེར་མ་ལ་དེ་གཏེར་མ་ཐོན་དགོས་པ་དེ་རྒྱུ་མཚན་ཞིག་དེ་འདྲ་རེད་ཤག་ད་ལྟ་གཏེར་མ་ལབ་བྱས་ན་རང་བྱིན་རླབས་ཆེན་པོ་དང་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་ཡིན་ནའང་མང་ཆེ་དེའི་སྐབས་སུ་མཁས་པ་དེ་རྩོམ་ད་སོ་སོའི་རྩོམ་གྱིས་ཡིན་ནའང་སོ་སོའི་རྩོམ་ནང་ན་མི་མང་ཚོས་ཆ་འཇོག་བྱེད་ཀྱི་ཡོད་མ་རེད། མཐོང་ཡོད་མ་རེད། དེ་ཡིན་ཙང་ཨ་ནི་རྩོམ་པ་དེ་སོ་སོའི་རྩོམ་ཨ་ནི་མིང་དེ་ད་ནི་གཙུག་ལག་ཁང་གི་ཀ་བ་ཤིང་ལོ་ཅན་གྱི་འོག་ནས་བཏོན་ལབ་དགོས་རེད། ཡང་གཙུག་ལག་ཁང་གི་ཤར་སྒོའི་རྟ་མགྲིན་གྱི་རྐང་པ་གཡས་འོག་ནས་བཏོན་བྱས་ག་ནས་ད་མིང་ག་རེ་བཏགས་བཏགས་ན་ཨ་ནི་ཚང་མ་གཏེར་མ་བཟོས་བྱས་ཡོད་ར། དེ་ཡང་དེ་སྐབས་ཐོག་དེ་ལ་ཡང་དེ་སྤྱི་ཚོགས་དང་ཁོར་ཡུག་དང་དེ་གནད་འགག་ཞིག་འདུག་ལགས་རེད་ལགས་རེད། འདི་ཁྱེད་བཙུན་པ་བདེན་པ་རེད་ཤག་ད་ཐོགས་མེད་ལགས། དེ་ནི་ད་གིན་ཁྱེད་རང་གིས་ད་ཉི་མ་འོད་ཟེར་གྱི་ད་ཆོས་འབྱུང་དེ་གཅིག་བྱས། ཨ་ནི་མཁས་པ་ལྡེའུ་གི་ད་ལྡེའུ་ཆོས་འབྱུང་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་འདྲ་བོ་ཅིག་གསུངས་སོང་། ལྡེའུ་ཆོས་འབྱུང་དེ་ཡང་ཅིག་ག་དུས་འདྲ་བོ་ཅིག་དང་བརྗོད་བྱ་ག་རེ་འདྲ་བོ་ཅིག་ད་དེའི་ནང་ལོགས་ལ་ཡང་དམིགས་བསལ་བ་འདྲ་བོ་གཞན་ལ་འཁོད་མེད་པ་འདྲ་བོ་ཅིག་ག་རེ་ཡོད་རེད། ད་ལྡེའུ་ཆོས་འབྱུང་འདྲ་བོ་ཞིག་ལྟ་ཡིན་ན་ལྡེའུ་ཆོས་འབྱུང་དེ་དམིགས་བསལ་ག་རེ་ཞིག་ཡོད་ལབ་ན། ད་ལྡེའུ་འདི་ང་ཚོས་ལྡེའུ་ཆོས་འབྱུང་ལབ་ན་མཁས་པ་ལྡེའུ་ལབ་དགོས། མཁས་པ་ལྡེའུ་དེ་ཏག་ཏག་སུ་ཡིན་དང་ང་ཚོ་དང་མཁས་པ་ཚོ་ནང་རྩོད་པ་རེད། ད་ཏག་ཏག་ཏག་དུས་ཚོད་དེ་གཏན་འཁེལ་གི་ཡོད་མ་རེད། ཡིན་ནའང་ད་ཁོ་ཚོ་དུས་རབས་12 13་པ་ད་དེའི་སྐབས་ཀྱི་མཁས་པ་ཡིན་པ་ད་གཏན་འཁེལ་རེད། ག་རེ་ན་ཡིག་ཆ་དེ་རྗེས་ནས་བཏོན་རྒྱུ་གི་མང་ཆེ་བ་ཟིག་གི་ལྡེའུ་ཆོས་འབྱུང་ནང་བཤད་སྲོལ་དེ་ཚོ་ཁོ་ལུང་དྲངས་ཡོང་གི་འདུག་དེ་ཚོ་ཞིག་ལྟ་ཡ་ན་ཁོ་དུས་རབས་12་པའི་མཇུག་13་པའི་སྟོད་དེ་འདྲ་ཞིག་ཡིན་པ་ད་གཏན་འཁེལ་འགྲོ་གི་རེད། ཡིན་ནའང་ད་ལྡེའུ་ཆོས་འབྱུང་ལ་མ་འདྲ་ཞིག་ཁྱད་ཆོས་ག་རེ་ན། ལྡེའུ་ཆོས་འབྱུང་ལ་ལྡེའུ་ཆོས་འབྱུང་རིགས་མི་འདྲ་གཉིས་ཡོད་རེད། ད་ལྡེའུ་མཁས་པ་ལྡེའུས་མཛད་པའི་ལྡེའུ་ཆོས་འབྱུང་ལ་ཞིག་ཨ་ནི་དེའི་འོག་ལ་ལྡེའུ་ཇོ་སྲས་ཀྱིས་མཛད་པའི་ཨ་ནི་ཆོས་འབྱུང་བསྟན་པའི་རྒྱལ་མཚན་ལབ་གི་འདུག་བསྟན་པའི་རྒྱལ་མཚན་ལ་ང་ཚོ་ཁ་ཤས་ཡང་ལྡེའུ་ཆོས་འབྱུང་རྒྱས་པ་ལབ་གི། ལྡེའུ་ཆོས་འབྱུང་རྒྱས་པ་དང་བསྡུས་པ་ལ་གཉིས་ཀ་ཞིག་གི་འདུག་དེ་ཡིན་ཙང་ཕ་གི་ཁ་ཤས་བྱས་ན་མི་དེ་གཉིས་རེད། གཅིག་དེ་པཱ་ལགས་རེད། གཅིག་བུ་གུ་རེད་ལབ་གི་འདུག་ཁ་ཤས་མ་རེད་མ་རེད། གཅིག་རྒན་ལགས་རེད། ཨ་ནི་རྒན་ལགས་དང་དགེ་ཕྲུག་གཉིས་ཀྱིས་ཁོ་རང་གཉིས་ཀྱི་རྩོམ་སྦྱོར་དེ་འདྲ་ཞིག་གི་འདུག་གང་ལྟར་མིན་ད་ཁོ་གཉིས་ཆ་ཆོས་ལུགས་དེ་བཀའ་གདམས་པ་གི་དགེ་བཤེས་ཅིག་ད་དེ་ང་ཚོའི་ལོ་རྒྱུས་ལྟ་ཡིན་ན་ཁོ་ལོ་རྒྱུས་ཀྱི་སྤྱིར་བཏང་ཁོང་ཡིན་ན་ཁོ་རང་གཉིས་ཀྱི་ད་སྤྱིར་བཏང་ལྟ་ཡིན་ན་བཀའ་གདམས་པ་དགེ་བཤེས་ཡིན་པ་གང་ཞིག་ལ་ཡང་དེའི་སྐབས་ཐོག་དེ་ལ་ཨ་ནི་ད་རྙིང་མ་དང་དེ་ཚོ་ཆོས་ལུགས་ཤུགས་ཆེན་པོ་དར་དར་རྙིང་མ་དང་དེ་གི་ཆོས་ལུགས་གཞན་པ་ལའང་དཔེ་དད་པ་དག་སྣང་ཆེན་པོ་ཡོད་མཁན། ད་ང་ཚོ་ཡིན་ན་ཅིག་ཆོས་ལུགས་རིས་མེད་ལ་རིས་མེད་ཀྱི་ལྟ་བ་ལ་ཤུགས་ཆེན་པོ་ཡོད་མཁན། དེ་གཅིག་གཅིག་གཉིས་པ་དེ་དེ་མ་ཡིན་པའི་ཡང་བོན་པོ་གི་བཤད་སྲོལ་དེ་ཚོ་ལ་ཡང་ཨ་ནི་ ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཞིག་རེད་འདུག་དེ་ཡིན་ཙང་དེ་ཐུན་མོང་མ་ཡིན་པ་ཞིག་ཡིན་ལ། ང་ཚོས་དེ་བོད་ཀྱི་ཨ་ནི་གཉའ་ཁྲི་བཙན་པོ་བྱུང་སྟངས་དེ་གཉའ་ཁྲི་བཙན་པོ་རྒྱ་གར་གྱི་མི་མ་རེད། བོད་པ་རང་གི་མི་རེད་ལ་དང་པོ་དེ་ཤུགས་ཆེན་པོ་བཤད་ཡོང་སའི་དཔེ་ཆ་དེ་ད་ལྡེའུ་ཆོས་འབྱུང་རེད། ལྡེའུ་ཆོས་འབྱུང་གི་ཨ་ནི་ཁོ་བོད་པ་གི་མི་ཡིན་པ་དང་བོད་ཀྱི་ས་ཆ་གི་ཨ་ནི་གཉའ་ཁྲི་བཙན་པོ་གི་ཨ་ནི་ད་མི་རབས་ཀྱི་རུས་རྒྱུད་ཀྱི་མིང་ཚང་མ་བཏོན་ནས་ཨ་ནི་བོད་པ་རང་གི་མི་རེད། ད་རྒྱ་གར་ནས་སླེབས་རྒྱུ་མི་ཡིན་པའི་སྐད་ཆ་བཤད་དེ་ལྡེའུ་ཆོས་འབྱུང་ནང་ཐོན་ཡོང་གི་རེད། ཨ་ནི་དེ་མ་ཡིན་པའི་ལྡེའུ་ཆོས་འབྱུང་དམིགས་བསལ་གྱི་ལྡེའུ་ཆོས་འབྱུང་རང་གི་ནང་ལྟ་ཡིན་ན། ད་ལྟ་བོན་པོའི་བཤད་ཚུལ་གྱི་གཉའ་ཁྲི་བཙན་པོ་དང་དེའི་སྒང་གི་སིལ་མ་20་དང་40་ལ་དེ་ཁོ་སྐྱེ་ཡ་དེ་ལམ་སང་དེ་ང་ཚོས་དང་པོ་ནས་གཉའ་ཁྲི་བཙན་པོ་ང་ཚོས་གཞན་པ་ལོ་རྒྱུས་གཞན་པ་དེ་ན་གཉའ་ཁྲི་བཙན་པོ་རི་སྒང་ནས་སྤར་དང་ཁོ་རེ་རྩོད་པ་ཅི་ཡང་རྒྱག་མི་དགོས། དང་པོ་ནས་ཕྲག་པ་ལ་འཁྱེར་ནས་རྒྱལ་པོ་ཆགས་བཞག་འགྲོ་སྐད་ཆ་བཤད་ཀྱི་ཡོད། ད་ལྡེའུ་ཆོས་འབྱུང་ནང་དེ་འདྲ་དེ་འདྲ་རེད་མི་འདུག་ཁོ་གཉའ་ཁྲི་བཙན་པོ་དེའང་ཁོ་རང་ཚོའི་སིལ་མ་དེ་40 12 20་ཁ་རེ་ད་ལུགས་ཟེར་ན་ཁོ་ནང་ཁོ་ལུང་པ་ས་ཆ་གཅིག་གི་དཔོན་པོ་ཡིན་པ་ཅིག་ཨ་ནི་གཞན་པ་དེ་ཚོ་འཛིང་རོགས་པ་ཚོ་གྲོང་པ་འཛིང་འཛིང་འཛིང་ནས་ཨ་ནི་མཐའ་མ་དེ་ཨ་ནི་ཁོ་རང་ཕ་གི་ནས་ཕར་ཕྱོགས་སུ་ཨ་ནི་ཁོ་རང་ཡག་ཤོས་ཆགས་ཨ་ནི་དཔོན་པོ་ཆགས་དེ་དེ་འདྲ་སྐད་བཤད་ཀྱི་འདུག་དེ་ཡིན་ཙང་ད་ལྟ་ལྡེའུ་ཆོས་འབྱུང་གི་དེ་ངོ་མ་ང་ཚོ་དེ་ད་ཁུངས་ག་ཚོད་ཡོད་དག་མ་ཡིན་པ་ཞེ་དྲག་ཧ་གོ་བ་མ་རེད། ཡིན་ན་ཡང་ད་ལྟ་དེང་སང་ཏུན་ཧོང་ཡིག་ཆ་ནང་བལྟས་ཡ་ན་ཏུན་ཧོང་ཡིག་ཆ་ནང་དེ་འདྲ་ལབ་འདུག་བ། ད་ལྟ་དེ་གཉའ་ཁྲི་བཙན་པོའི་སྐབས་སུ་ལོ་རྒྱུས་བཤད་ཡའི་སྐབས་སུ་ཁ་སེ་བཙན་པོའི་དབུ་རྨོག་མ་ཐོབ་སྟེ་ཨ་ནི་ཀུན་ལས་རྣམ་པར་རྒྱལ་ཏེ་ཀུན་ལས་རྣམ་པར་རྒྱལ་ལབ་གི་འདུག་དེའི་ལབ་གི་བཙན་པོའི་དབུ་རྨོག་མ་ཐོབ་སྟེ་ལབ་ན་ད། ད་ཁོའི་གཉའ་ཁྲི་བཙན་པོ་ཁོ་རང་དེ་པ་དེ་བཙན་པོ་བློ་ཁོག་ཡོད་ཡ་ཅིག་ཨ་ནི་སུ་གཅིག་གི་པ་དེ་ཁོའི་མགོ་ལས་མ་གཏོགས་དབུ་རྨོག་ལ་ནི་ད་མགོ་ལ་ཁོ་རང་མགོ་མ་ཐོབ་སྟེ་ཨ་ནི་ཚང་མ་ལས་རྣམ་པར་རྒྱལ་རེད། ཚང་མ་ལ་ཁོ་རྒྱལ་ཁ་ཐོབ་ས་རེད་ལ། ཨ་ནི་དེ་ཡིན་ཙང་ཁོ་དཔོན་པོ་ཆགས་རེད་ལབ་ན་དེ་བཤད་སྟངས་དེ་འདྲ་ཞིག་ཡོང་གི་འདུག་དེ་མ་འདྲ་ཞིག་ར། གཞན་པ་ང་ཚོས་མི་ཚང་མ་ཁོ་སྐད་ཆ་བཤད་དགོས་ཡ་མ་རེད། ཁོ་རྒྱ་གར་ནས་ཅིག་ལྷ་ཡུལ་ནས་སླེབས་རེད་ལབ་ན་མི་ཚང་མ་ཁོ་དང་པོ་ནས་རྒྱལ་པོ་རྩོད་པ་ཅི་ཡང་རྒྱག་མ་ཁབ་ཏུ་རྒྱལ་པོ་ཆགས་བཞག་རོགས་སྒྲུང་ཞིག་བཤད་ཀྱི་འདུག་རེད་འོ་རེད། དེ་བཤད་སྟངས་མ་འདྲ་ཞིག་ལྡེའུ་ཆོས་འབྱུང་དེ་ན་ཐོན་ཡོང་གི་རེད། དེ་ཡང་ཅིག་མ་འདྲ་ཞིག་ཆགས་བསྡད་ཡོད་རེད་གོ། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ལས་དེ་འདྲའི་གནད་འགག་འདུག་ད་དུ་སི་དུས་ད་ལྡེའུ་ཆོས་འབྱུང་ད་ཅིག་རྒྱས་བསྡུས་འདྲ་པོ་གཉིས་བྱས། ད་དེ་གཞུག་གུ་དུ་ཨ་ལས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཡང་ལོ་རྒྱུས་འདྲ་པོ་ཅིག་གལ་ཆེན་པོ་ཅིག་དེ་ཡང་འདི་འགོས་ཀྱི་ནས་ལོ་རྒྱུས་དེ་ཆོས་འབྱུང་དེ་ཆགས་ཀྱི་འདུག་ག་དེ་ཡང་དུས་རབས་འདྲ་པོ་དང་དེའི་ནང་ལོགས་ལ་ཡང་ད་འདི་ག་ལ་གང་འཚམ་ཅིག་ཏོག་ཙམ་མར་ཕྱི་པོ་ཡིན་གྱི་རེད་པ། དེ་ག་རེ་འདྲ་ཅིག་འཁོད་ཡོད་རེད། ཨ་ལས་འགོས་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་ལ་ཡིན་པས། ལགས་འོང་ལགས་འོང་། དེབ་ཐེར་སྔོན་པོ་དེ། ད་དེབ་ཐེར་སྔོན་པོ་དེ་རྦད་དེ་རྗེས་ཡ་རེད་ད། དེབ་ཐེར་སྔོན་པོ་རྗེས་ཡ་རེད་ད། དེབ་ཐེར་སྔོན་པོ་གི་སྔོན་ལ་དེབ་ཐེར་དམར་པོ་དང་ད་དེབ་ཐེར་དམར་པོ་ཡིག་ཆ་ཁ་ཤས་ཡོད་ར། ཡིན་ན་ཡང་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་དེ་རྗེས་ཡ་རེད། ཡིན་ན་ཡང་ད་ལྟའི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་དེ་ཕལ་ཆེར་དེབ་ཐེར་དམར་པོ་དེ་དེ་ཚོ་གྲ་རྒྱས་པོ་ཡིན་ན་བྲིས་པ་སོང་འགྲོ་ཞིག་རེད། དེའི་སྐབས་སུ་དེབ་ཐེར་སྔོན་པོ་བྲིས་པ་གི་དུས་ཚོད་ནས་ཨ་ནི་རྒྱ་གར་བོད་ཀྱི་དཔེ་ཆ་གི་ལོ་རྒྱུས་ནང་དེ་བྲིས་པ་འགོ་ཚུགས་ཚར། ག་ཆོས་འབྱུང་ལོ་རྒྱུས་ཤིག་བྲིས་ཡ་ན་དང་པོ་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཆ་ཚང་བྲིས། ཨ་ནི་རྒྱལ་རབས་ལོ་རྒྱུས་ཆ་ཚང་གི་རྗེས་ལ་ཨ་ནི་ཆོས་འབྱུང་འདྲ་མི་འདྲ་ད། ད་ཆོས་ལུགས་རིས་མེད་རིས་མེད་ཆོས་ལུགས་འདྲ་མི་འདྲ་ཆོས་ལུགས་སོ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 ་གི་ཆོས་འབྱུང་བྲིས་ཀྱི། ཨ་ནི་ཁ་ཤས་ཀྱི་དེ་མ་ཟད་ཨ་ནི་ད་སོག་པོའི་ཆོས་འབྱུང་ལ་རྒྱ་ནག་ཆོས་འབྱུང་ལ་ད་ཁོ་ཚོ་སྣོན་བཞག་གི་འདུག་ད་ང་ཚོའི་དཔེ་ཆ་ན་ད། ད་International པ་དེ་History Book གི་འགྲམ་འགྲོ་རག་དེ་དབྱིན་ཇི་སྐད་དུ་ཞུ་བ་ན་ད་རྒྱལ་སྤྱིའི་ལོ་རྒྱུས་སུ་འགྲོ། འོ་དེ་དེ་ཚོ་ད་དང་པོ་དེ་ང་ཚོའི་དེབ་ཐེར་དམར་པོ་དེ་ཚོ་སྒང་ནས་དེ་འདྲ་བྲིས་བཞག་གི་འདུག་དེ་ཡིན་ཙང་ཁོ་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་དེ་དཔེ་གྲ་རྒྱས་པོ་ཡོད་རེད། དེ་ན་ཡང་ལོ་རྒྱུས་དེ་ཁ་ཤས་ཤོག་ཁ་ཤས་ཆ་ཚང་པོ་ཡག་པོ་ཡོད་རེད། ཡིན་ན་ད་དེ་སྔོན་མ་ག་གི་དཔེ་ཆ་དེ་ཚོ་དེ་ཚོ་གྲ་རྒྱས་པོ་ཡིན་ན་བྲིས་བཞག་རྒྱུ་འགྲོ་རེད། འགོས་ལོ་ཙཱ་བ་ནི་ཁོ་རང་མི་ཞིག་མཁས་པོ་རེད། ནི་འགོས་ལོ་ཙཱ་བ་ཁོ་རྒྱ་གར་སྐད་དེ་ཚོ་ཚང་མ་ཤེས་མཁན་མཁས་པོ་དེ་འདྲ་སྐད་གྲགས་ཆེན་པོ་རེད། བླ་མ་སྐད་གྲགས་ཆེན་པོ་རེད། ཡིན་ན་ཡང་ཁོ་ག་གི་དེ་ཚོ་གྲ་རྒྱས་པོ་བྲིས་བཞག་རེད་མ་ངོ་དེ་ན་ཡང་ཁོ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་པར་ཡང་དེ་འདྲ་ད་དམིགས་བསལ་གྱིས་མཐོང་མ་སོང་། ཡིན་ན་དུས་ཚོད་ཀྱི་ཆ་ནས་ཡང་ཁོ་དེ་ཚོ་ཆུ་བོ་རེད། ད་ཁོའི་སྐབས་སུ་ཁོ་རང་སྔོན་ན་བྲིས་བཞག་རྒྱུ་མང་བ་ཁོ་བོད་དེ་ང་ཚོ་དུ་མ་སོང་ན་ཡིག་ཆ་མང་པོ་ཞིག་ལ་སྟོན་ས་ཁོ་ལྟ་ས་ཁོ་ར་ཡོད་ད་རེད། དེ་སྐབས་སུ་ནི་ལོ་རྒྱུས་བཤད་སྟངས་གི་ང་ཚོ་དེ་གཞུང་མ་ན་བཟོ་ལྟ་འདྲ་ཆགས་བསྡད་ཡོད་རེད་ད། ལོ་རྒྱུས་འབྲི་སྟངས་བཟོ་ལྟ་འདྲ་ཆགས་བསྡད་རེད། ཨ་ནི་ཁོ་དེ་གྲ་རྒྱས་པོ་བཟོས་བཞག་ར། ད་ལྟ་དེབ་ཐེར་དམར་པོ་དེ་ག་འདྲས་བྱུང་བ་རེད། ད་དེབ་ཐེར་དམར་པོ་དེ་གནད་འགག་ཞིག་ཡོད་རེད། དེབ་ཐེར་དམར་པོ་དེ་ད་ཚལ་པ་ང་ཚོས་བཀའ་བརྒྱད་ལབ་ན་བཀའ་བརྒྱད་ཆེ་བཞི་ཆུང་བརྒྱད་ལབ་ནས་བྲིས་དུས་ཨ་ནི་དེའི་ནང་ཚལ་པ་བཀའ་བརྒྱད་ལབ་བཞིན་འདུག་ཚལ་པ་བཀའ་བརྒྱད་ལ་ཅིག་ཨ་ནི་དེབ་ཐེར་དམར་པོ་ལ་དེ་མང་ཆེ་བྲིས་མཁན་དེ་ཚལ་པ་ཀུན་དགའ་རྡོ་རྗེ་ཁོ་རང་གི་ཚལ་པ་ཀུན་དགའ་རྡོ་རྗེ་ཁོ་རང་གི་བྲིས་པ་ཅིག་ཨ་ནི་ཚལ་པ་ཀུན་དགའ་རྡོ་རྗེ་ཁོ་རང་ནི་ཨ་ནི་དུས་རབས་ད་14་པ་དེ་ན་ཆུང་ཆུང་ར། 14་པ་ཆུང་ཨ་ནི་ཁོ་ཚོ་དང་པོ་ཁོ་རང་ངོ་མ་ཡིན་ན་ཁོ་རང་གི་ཚལ་པ་ག་ཅིག་ད་བཀའ་བརྒྱད་ག་ཅིག་ཁྲི་དཔོན་ཁྲི་དཔོན་ལབ་གོ་ད་ང་ན་ས་སྐྱ་ག་ཅིག་ས་སྐྱ་གི་དབང་འཛིན་དུས་ཨ་ནི་ས་ ས་ཆ་ས་ཆ་ལ་ཁྲི་དཔོན་ཁྲི་དཔོན་དེ་འདྲ་བསྐོས་བཞག་གི་འདུག་ད་འབངས་མི་དང་མི་ཚང་ཁྲི་ཞིག་ཡོད་ན་ག་རེ་ན་དཔོན་པོ་བསྐོས་བཞག་འདུག་དེ་འདྲ་དཔོན་པོ་ཞིག་རེད། དཔོན་པོ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་རྒྱ་དེ་ཡོན་རྒྱལ་རབས་དུས་སུ་རྒྱ་ནག་དེ་སོག་པོའི་རྒྱལ་རབས་འོག་ལྷག་བསྡད་ཡོད་ར། སོག་པོ་གི་སྟོབས་ཤུགས་འོག་ཡོད་ཙང་ཨ་ནི་སོག་པོའི་ས་ཆ་ལ་འབྲེལ་བ་བྱུང་། ཨ་ནི་སོག་པོའི་རྒྱལ་རབས་ཁོ་ལ་ཨ་ནི་སི་ཏུ་ལ་དེ་གི་ཆོ་ལོ་དེ་འདྲ་ཁོ་མིང་དེ་འདྲ་གནང་། ཨ་ནི་ཁོ་མཁས་པ་ཡང་སྐད་གྲགས་ཆེན་པོ་ཅིག་ཨ་ནི་རྒྱ་ཡིག་ཡང་གང་ལ་གང་འཚམ་ཤེས་ཡ་ཅིག་དེ་ཡིག་ཆ་གཞན་པ་ཕལ་ཆེར་སོག་པོ་ཡི་གེ་ཡང་གང་ལ་གང་འཚམ་ཤེས་དགོས་ས་རེད། དེ་འདྲ་ཅིག་ན་ཨ་ནི་དཔེ་ཆ་གི་མིང་ཁོ་རེ་བཏགས་དང་དེབ་ཐེར་ལ་དེབ་ཐེར་ལ་སོག་པོ་སྐད་བཤད་ཡོད་ར། དེབ་ཐེར་ལ་དེ་ལོ་རྒྱུས་སྒང་ཕལ་ཆེར་ཐེངས་དང་པོ་བཏགས་མཁན་དེ་དེབ་ཐེར་དམར་པོ་དེ་ཡིན་ས་རེད། དེ་རྗེས་ནས་ད་དེབ་ཐེར་སྔོན་པོ། དེབ་ཐེར་སེར་པོ། ད་དེབ་ཐེར་དཀར་པོ་མང་པོ་བྱུང་ར། ཚང་མ་ཐེར་མང་པོ་བྱུང་ར། དང་པོ་དང་པོ་ཚ་བ་དེབ་ཐེར་གི་མིང་དེ་འདྲ་བཤད་དགོས་རེད། ཚ་བ་དེབ་ཐེར་དམར་པོ་གི་མིང་ལ་ཨ་ནི་ཧོ་ལན་ཏེ་མར་ལབ་དགོས། ད་ཧོ་ལན་ཏེ་མར་ཡང་ཁོ་སོག་པོ་སྐད་རང་སྒང་ནས་ཧོ་ལན་ཏེ་མར་ཡང་དེ་འདྲ་ཞུ་གི་འདུག་དེ་ཡིན་ཙང་ད་ལྟ་དེབ་ཐེར་དམར་པོ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ག་རེ་ཡོད་རེད་ལབ་ན། དེབ་ཐེར་དམར་པོ་དེ་ནང་རྒྱ་ཡིག་གི་ཡིག་ཆ་མང་པོ་ཞིག་དྲངས་ཡོད་རེད། ད་ལྟ་བོད་ཀྱི་ལོ་རྒྱུས་ཡིག་ཆ་ངོ་མ་ཚང་མ་བསྡུར་ན་དེ་མ་འདྲ་དམིགས་བསལ་ཁྱད་ཆོས་རེད། དེབ་ཐེར་དམར་པོ་ལ་དེབ་ཐེར་དམར་པོ་ད་རྙིང་མ་ཅིག་ཡང་དེབ་ཐེར་དམར་པོ་གསར་མ་ཞིག་ཡོད་རེད། དེབ་ཐེར་དམར་པོ་གསར་བ་དེ་ད་རྗེས་ཀྱི་ནས་རེད། རྗེས་ནས་བྲིས་རྒྱུ་རེད། ཡིན་ན་དེབ་ཐེར་དམར་པོ་དངོས་གནས་དེ་ལ་རྒྱ་ཡིག་གི་ང་ཚོ་རྒྱ་ཡིག་གི་ཐང་རྒྱལ་རབས་སྐབས་ཀྱི་ཐང་ཡིག་གསར་མ་དང་རྙིང་མ་གཉིས། ཐང་ཧྲུའུ་གསར་བ་དང་རྙིང་པ་གཉིས་ཀ་བཤད་ཀྱི་འདུག་དེ་ཡིན་ཙང་དེའི་ཡིག་ཆ་ཐང་རྒྱལ་རབས་ཀྱི་ཐང་ཡིག་ནང་ནས་ཡིག་ཆ་མང་པོ་ཞིག་དྲངས་ཡོད་རེད། དེ་ཡིན་ཙང་ང་ཚོས་ངོ་མ་གི་ལོ་རྒྱུས་མང་ཆེ་ཞིག་ད་རེད། བོད་ཀྱི་ལོ་རྒྱུས་ལ་ལྟ་སྟངས་དེ་ཚང་མ་སྤྱན་དེ་ཡར་ལྟ་བྱ་མ་འཕྲེད་དེ་ལྟ་གི་མི་འདུག་ང་ཚོའི་ལོ་རྒྱུས་ལ་དེ་སྤྱན་དེ་ཡར་ལྟ་དགོས་རེད། འཕྲེད་ལ་ལྟ་གལ་ཆེན་པོ་རེད། དཔེར་ན་བོད་ཀྱི་རྒྱལ་རབས་དེ་བོད་ཀྱི་རྒྱལ་རབས་གཅིག་པོ་ལྟ་བསྡད་ན་མ་གཏོགས་གྲོང་པ་ཁྱིམ་མཚེས་དེ་ཚོ་ག་རེ་བྱེད་ཀྱི་འདུག་ཞེ་དྲག་ཧ་གོ་མི་འདུག་ཧ་གོ་གི་མེད་ཙང་ཡང་གྲོང་པ་ཁྱིམ་མཚེས་དེ་ཚོ་ག་རེ་བྱེད་ཀྱི་འདུག་ཧ་ཡག་པོ་གོ་ན་ཡང་ང་ཚོ་གི་དུས་ཚོད་ཕན་ཚུན་སྒྲིག་ཡ་དང་ལོ་ཚིགས་དེ་ཚོ་ཏག་ཏག་བསྡད་ཡོད་མེད་ལྟ་ཕན་ཐོགས་གི་འདུག་དེ་ཡིན་ཙང་ཚ་བའི་དེབ་ཐེར་དམར་པོ་ག་རེ་བྱས་ན། སྲོང་བཙན་སྒམ་པོ་ལོ་རྒྱུས་བཤད་ན་སྲོང་བཙན་སྒམ་པོ་སྐབས་ཐོག་ལ་རྒྱ་ནག་གི་ཐང་རྒྱལ་རབས་སྐབས་ཀྱི་རྒྱལ་པོ་སུ་རེད་ཤག་རྒྱལ་པོ་དེ་སྐབས་ཐོག་རྒྱལ་པོ་དེ་ག་རེ་བྱེད་ཀྱི་འདུག་དེ་བོད་དང་འབྲེལ་བ་ག་རེ་ལྟ་ན་ལོ་རྒྱུས་དེ་འཕྲེད་དེ་ལྟ་བཞག་གི་ཡོད་རེད། དེ་ཡིན་ཙང་ལ་ཁོ་ལམ་སང་ང་ཚོ་བོད་ད་རྒྱ་གར་ལོ་རྒྱུས་གཅིག་པོ་ལྟ་གི་ཡོད་རེད། ད་སངས་རྒྱས་ཆོས་ལུགས་རྒྱ་གར་ནས་སླེབས་རེད། དེ་མ་གཏོགས་གཞན་པ་ལུང་པ་སུ་ལ་ཅིག་བལྟས་ན་ད་ཕར་ཡ་མེད་ས་འདྲ་བོ་རེད། དེ་ཡིན་ཙང་དེབ་ཐེར་དམར་པོ་གི་ཐུན་མོང་མ་ཡིན་པའི་ཨ་ནི་རྒྱ་ཡིག་གི་ལོ་རྒྱུས་ཐང་རྒྱལ་རབས་ཀྱི་ཡིག་ཆ་མང་པོ་ཞིག་བོད་ཡིག་ནང་བསྒྱུར་དེ་ནང་དྲངས་ཡོད་རེད། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་གཅིག་རེད། གཉིས་པ་དེ་བོད་ཀྱི་ལོ་རྒྱུས་ནང་བོད་ཀྱི་རྒྱལ་རབས་བཤད། ཨ་ནི་བོད་ཀྱི་རྒྱལ་རབས་གང་རྒྱ་གར་ཆོས་འབྱུང་དང་རྒྱ་ནག་ཆོས་འབྱུང་སོག་པོ་ཆོས་འབྱུང་ལ་ཅིག་དེང་སང་དཔེ་ཆ་མང་ཆེ་འདུག་ཆོས་འབྱུང་མང་ཆེ་ན་འོག་ལ་དེ་ནས་འདུག་ཐུང་ཐུང་ནང་བྲིས་བཞག་འདུག་དེ་ཐེངས་དང་པོ་བྲིས་མཁན་ཕལ་ཆེར་དེབ་ཐེར་དམར་པོ་རེད། དེབ་ཐེར་དམར་པོའི་སྔོན་གྱི་དཔེ་ཆ་དེ་ཚོ་ན་ཡོད་མ་རེད། ད་བོད་པ་རང་གི་ལོ་རྒྱུས་མ་རེད་བྲིས་ན་ཆོས་ལུགས་ཁོ་ཚོས་བྲིས་བཞག་ར་མ། ཨ་ནི་ལུང་པ་གཞན་པ་གི་ཆོས་ལུགས་བྲིས་བཞག་རྒྱུ་ཕལ་ཆེར་ཉུང་ཉུང་འགྲོ་རེད། ལགས་སོ། ཡིན་ཙང་ད་ལྟ་དེ་ཞིག་ཞུ་ཡ། དེ་མཉམ་དུ་དེབ་ཐེར་དམར་པོ་ཞིག་ལྟ་ཐུབ་ན་དེ་ལ་དེབ་ཐེར་དམར་པོ་ལ་མཆན་འགྲེལ་ཞིག་དེབ་ཐེར་དམར་པོ་ན་ཡང་ཐ་སྙད་གང་དེ་འདྲ་རྙིང་པ་རྒྱ་ཡིག་གི་ཐ་སྙད་ཁ་ཐུག་གི་སྒྲ་བསྒྱུར་ནས་བསྒྱུར་བྱ་རྒྱུ་དེ་འདྲ་ཁག་པོ་མང་པོ་ཞིག་རེད། དེ་ལ་ཨ་ནི་དུང་དཀར་བློ་བཟང་འཕྲིན་ལས་ཀྱི་གསུང་འབུམ་ནང་ལྟ་ན་དུང་དཀར་རིན་པོ་ཆེ་གི་དེ་ལ་དེབ་ཐེར་དམར་པོ་གི་མཆན་འགྲེལ་ལ་གི་དཔེ་ཆ་ཆེན་པོ་ཞིག་བྲིས་བཞག་ཡོད་རེད། དེ་མཉམ་དུ་ཞིག་ལྟ་ཐུབ་ན་ཡང་དཔེ་ཕན་ཐོགས་འགྲོ་གི་རེད། ད་དུང་དཀར་རིན་པོ་ཆེ་གི་དེ་ལ་དཔེ་དུས་ཚོད་མང་པོ་སྤྱད་ནས་ཨ་ནི་ཚིག་རེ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 ་ད་འགྲེལ་བཤད་བརྒྱབ་ནས་བྲིས་བཞག་ཡོད་རེད། དེ་ཡང་ཅིག་ལྟ་ཐུབ་ན་གནད་འགག་དཔེ་ཆགས་ཏེ་དཔེ་ཆ་དེ་དཔེ་གནད་འགག་འདྲ་བོ་ཞིག་རེད་ལོ་རྒྱུས་དེ། ལགས་སོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་འདི་འདྲའི་རྦད་དེ་དྲི་བ་ཆེན་པོ་འདྲ་ཞིག་འདུག་ད་ང་ཚོ་ད་ལྟ་ཅིག་གི་ཡང་དེབ་འདྲའི་སྐོར་ལ་ད་མཁས་པའི་དགའ་སྟོན་གྱི་བཟོ་འདྲ་བོ་དེ་འདྲའི་ཕྱིན་ནས་ཡང་ཅིག་ཞིབ་འཇུག་བྱེད་དང་སྐད་ཆ་བཤད་དགོས་ཡ་མང་པོ་འདུག་སྟེ། ད་དུས་ཚོད་ཀྱི་ཆ་ནས་ཡོང་ས་མ་རེད། ད་ཉེ་ཆར་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་འབྲི་གུང་ཆེ་ཚང་རིན་པོ་ཆེ་ད་ཉེ་ཆར་ཟེར་གྱི་ནི་མ་རེད། ད་ལོ་ཁ་ཤས་ཕྱིན་པ་རེད་པ། ཨ་ནི་འབྲི་གུང་ཆེ་ཚང་རིན་པོ་ཆེས་བོད་བཙན་པོའི་རྒྱལ་རབས་བྱས་ནས་ཏུན་ཧོང་གི་ལོ་རྒྱུས་དེ་ཚོ་ཤོག་དྲིལ་དེ་གའི་དེ་ཡར་ཕྱོགས་སྒྲིག་བྱས་པ་དང་མཉམ་དུ་དེ་ལ་འགྲེལ་བཤད་ཡོད་པ་དེ་འདྲ་ཅིག་ལྗགས་རྩོམ་གནང་ཡོད་རེད། དེ་ཁྱེད་རང་གིས་གཟིགས་པ་ཡིན་ན་ཨ་ནི་ད་གཟིགས་པའི་རྗེས་ལ་ཡང་ཁྱེད་རང་ལ་དེ་དཔེ་དེབ་དེ་ག་འདྲས་འདྲ་བོ་ཅིག་དགོངས་ཀྱི་འདུག་དཔེ་དེབ་དེའི་ནང་ལོགས་ལ་དམིགས་བསལ་གྱི་ལེགས་ཆ་དང་ང་ཚོས་ཀྱི་དེ་སྦྱངས་པ་ཡིན་ན་ཨ་ནི་དེ་བལྟས་པ་ཡིན་ན་ང་ཚོ་ལ་ཡང་ཅིག་ལེན་དགོས་ཡ་དེ་འདྲས་ག་རེ་འདུག་ཨ་ནི་ད་ལགས་སོ། དེ་འབྲི་གུང་ཆེ་ཚང་རིན་པོ་ཆེ་གི་རྩོམ་བྱ་གྱི་དེ་བོད་བཙན་པོའི་རྒྱལ་རབས་ལ། ད་ལྟ་གོང་ནས་ང་གཉིས་སྐད་ཆ་བཤད་ཡ་ནང་བཞིན་ད་བོད་བཙན་པོའི་རྒྱལ་རབས་སྐོར་ལ་དེ་ཞིབ་ཚགས་པོ་ལྟ་དགོས་ན་ཏུན་ཧོང་གི་དཔེ་ཆ་དེ་ཚོ་ཏུན་ཧོང་གི་ཡིག་ཆ་དེ་ཚོ་ད་ཡིན་གཅིག་མིན་གཅིག་ལྟ་དགོས་ཆགས་བསྡད་ཡོད། ད་ལྟ་ང་ཚོའི་ལོ་རྒྱུས་དམིགས་བསལ་གྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཞིག་ཡིན་ན་ད་ཡིན་གཅིག་མིན་གཅིག་ལྟ་དགོས་ཆགས་བསྡད་ཡོད། ད་ཡིན་ན་ཡང་ང་ཚོ་ད་མི་སྤྱིར་བཏང་གི་མི་དཀྱུས་མ་འདྲ་བ་ཞིག་ཨ་ནི་ཏུན་ཧོང་གི་ཡིག་ཆ་དེ་ཚོ་རྒྱ་ནག་ལ་ཡོད་རེད། ཉི་ཧོང་ལ་ཡོད་རེད། དབྱིན་ཇི་ལུང་པ་ཡོད་རེད། ཨ་ནི་ཧྥ་རན་སི་ལ་ཡོད་རེད། དེ་ཚང་མ་འགྲོ་བསྡད་ཐུབ་ཀྱི་མ་རེད། ད་དཔེ་ཆ་ཁ་ཤས་དྲ་ཐོག་ཡོད་རེད། ཁ་ཤས་ཡོད་མ་རེད། ད་དེ་ཏུན་ཧོང་གི་དཔེ་ཆ་དེ་དཔེ་ཆ་སྟོང་ཕྲག་མང་པོ་རེད། ཡིན་ན་དེ་ནང་ནས་ང་ཚོ་ལོ་རྒྱུས་དང་འབྲེལ་བ་གི་དཔེ་ཆ་ག་རེ་རེད། དེ་ས་ཆ་ག་བ་ཡོད་རེད། དེ་ཚང་མ་མཉམ་དུ་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་ཐུབ་མེད་ཙང་ཨ་ནི་འབྲི་གུང་སྐྱབས་མགོན་གྱི་ཁོ་ལོ་མང་པོའི་རིང་ཁོང་གིས་དེ་འདྲ་གསུང་གི་འདུག་ལོ་10་ནས་20་ནས་ཅིག་དཀའ་ལས་བརྒྱབ་ཡིན་ལབ་གི་འདུག་ ལོ་མང་པོའི་རིང་ཨ་ནི་འགྲོ་སོང་དགོས་ས་འགྲོ་སོང་དང་དཀའ་ལས་རྒྱག་དགོས་ས་དཀའ་ལས་བརྒྱབ་ནས་ཨ་ནི་བོད་བཙན་པོའི་རྒྱལ་རབས་སྐབས་ཀྱི་ལོ་རྒྱུས་དང་འབྲེལ་བ་གི་དཔེ་ཆ་ཚང་མ་མཉམ་དུ་ཕྱོགས་བསྒྲིགས་བྱས། ཕྱོགས་བསྒྲིགས་བྱས་པ་མ་ཟད་ཕྱོགས་བསྒྲིགས་བྱེད་རྒྱུ་དེ་ཕ་གི་གི་དཔེ་ཆ་ཨ་མ་དེ་རང་པར་ཁོ་ར་བརྒྱབ། པར་ཁོ་ར་བརྒྱབ་ནས་ཨ་ནི་ཤོག་ལྡེབ་རེ་རེ་ངོ་བླུགས། ཨ་ནི་བླུགས་པ་ཙམ་མ་ཟད་དེ་ཡིག་ཆ་དེ་ག་ཉི་ཧོང་གི་དཔེ་མཛོད་ནས་ཁུར་ཡོང་བ་རེད། ཨ་ནི་ཡང་ན་ཧྥ་རན་སི་གི་དཔེ་མཛོད་ནས་ཁུར་ཡོང་བ་རེད། ཡང་ན་དབྱིན་ཇིའི་དཔེ་མཛོད་ནས་ཁུར་ཡོང་བ་རེད། དེ་ཚང་མ་རེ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 ་ཨང་གྲངས་ཀྱི་ཐོ་རྒྱབ། ཨ་ནི་དེ་མ་ཟད་ཨ་ནི་སྔོན་གྱི་ཡིག་ཆ་རྙིང་པ་དེ་ཚོ་ཡིག་ཆ་གསར་བ་གི་ནང་དེང་སང་ང་ཚོས་དེང་སང་གི་ཡི་གེ་ཁ་བཀོད་བསྡད་པ་དེ་ན་བྲིས་ན་ག་རེ་ག་རེ་ནང་དོན་ག་རེ་བཤད་གི་ཡོད་རེད། དེ་ཆ་ཚང་རེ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 ་བྱས་ནས་བྲིས་འདུག་བ། དེ་ཡིན་ཙང་ད་ཡིན་གཅིག་མིན་གཅིག་བོད་ཀྱི་ད་བཙན་པོའི་རྒྱལ་རབས་སྐོར་ལ་ཞིག་ལྟ་ཡིན་ན་ད་འབྲི་གུང་སྐྱབས་མགོན་གྱི་དཔེ་ཆ་དེ་ད་ཡིན་གཅིག་མིན་གཅིག་ལྟ་དགོས་ཞིག་རེད་ཤག་ཨ་ནི་དེ་ཡང་ཡག་ག་ཞིག་ག་རེ་འདུག་ལབ་ན་དེ་ཡང་གལ་སྲིད་ཡང་བོད་ཡིག་གི་ཀློག་པ་གི་ཡང་ཆུ་ཚད་དེ་ཡག་པོ་མེད་པ་དང་ཡིན་ན་དབྱིན་ཇིའི་ཀློག་པ་གི་ཆུ་ཚད་ཡག་པོ་མེད་པ་དེ་འདྲ་ཡིན་ན་ཁོ་སྐད་ཡིག་གཉིས་ཆ་ནང་བྲིས་འདུག་བ། དབྱིན་ཇི་ནང་ཡང་དེ་ཆ་ཚང་ཡོད་རེད། བོད་ཡིག་ནང་ཡང་ཡོད་རེད། དེ་ཡིན་ཙང་སོ་སོའི་སྐད་ཡིག་ག་རེ་བདེ་བོ་ཡིན་ན་དེ་སྒང་བྲིས་ན་ཡང་ཁོ་ཕྱོགས་གཉིས་ལ་ལྟ་ཡ་ཆགས་འགྲོ་གི་འདུག་དེ་ཡིན་ཙང་དཔེ་ཆ་དེ་ཡིན་གཅིག་མིན་གཅིག་ཀློག་དགོས་པ་ཞིག་ད་རེད་ཤག་ཨོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དངོས་གནས་ཅིག་ག་རེ་ཟེར་བ་རེད། ཆུ་ཚོད་1་མ་ཟིན་ཅིག་གི་ནང་ལོགས་ལ་ལོ་རྒྱུས་མང་པོ་ཞེ་པོ་ཅིག་གི་ལེགས་ཆ་མང་པོ་ཞེ་པོ་ཅིག་ལེན་ཡ་འདྲ་ཅིག་བྱུང་སོང་། ད་དེ་ཁྱེད་རང་གི་དང་པོ་ཅིག་ཏུན་ཧོང་ཡིག་ཆ་ནས་གསུངས་པའི་སྦ་བཞེད་དང་ད་ནང་བཞིན་གྱི་མ་ཎི་བཀའ་འབུམ་དང་བཀའ་ཆད་བཀའ་བསྒོ་མ་དང་བཀའ་ཐང་སྡེ་ལྔ་དང་། དེ་ནས་ཡང་དུས་ཕྱིས་ལ་ཡ་ཡིན་ན་བས་ནས་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཚལ་པ་ཀུན་དགའ་རྡོ་རྗེ་གི་དེབ་དམར་དང་། ད་ནང་བཞིན་གྱི་ད་ལྟ་འགོས་ཀྱི་དེབ་ཐེར་སྔོན་པོ། ཨ་ནི་ད་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ཨ་ནི་ཉེ་ཆར་ལ་ང་ཚོ་ཨ་ནི་འབྲི་གུང་ཨ་ནི་ཆེ་ཚང་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། བོད་བཙན་པོའི་རྒྱལ་རབས་དེ་ཚོ་ཆ་ཚང་ལ་ཨ་ནི་ངོ་སྤྲོད་ཧ་ལས་པ་ཡག་པོ་ཅིག་གནང་སོང་། ད་དེ་ང་རང་ལ་ཕན་ཐོགས་ཞེ་དྲག་བྱུང་སོང་། ད་ཕལ་ཆེར་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཏན་ཏན་ཡོད་རེད་བསམ་གི། ཨ་ནི་ཁྱེད་ཀྱི་དུས་ཚོད་བཏང་པ། ད་ཁྱེད་རང་དཔེ་ཨོག་སི་ཕོར་ཡུ་ནི་ཝར་སི་ཊི་ལ་བསྡད་ནས་བྲེལ་བ་འདྲ་བོ་གལ་ཆེན་ཡོད་རེད་བ། ཡང་ཡིན་ན་ཡང་ཨ་ནི་དེ་འདྲའི་ལ་ག་ཟེར་སྐུ་ངལ་ལ་མ་འཛེམས་པ་བྱས་ནས་ཨ་ནི་དུས་ཚོད་བཏང་པ་ཐུགས་རྗེ་ཆེ། ད་འདི་ཡི་བརྒྱུད་ནས་ད་ང་རའི་རེ་བ་ཆེ་ཤོས་འདྲ་བོ་ཅིག་ག་རེ་ཡིན་ཟེར་ན། དེང་སང་དུས་ཚོད་ལ་ང་རའི་གི་ཚོར་སྣང་ལ་གཞོན་སྐྱེས་ཀྱི་ནང་ལོགས་ལ་འཐབ་རྩོད་བྱེད་མཁན་མང་པོ་ཡོད་རེད། ཅིག་ད་ཅིག་ལས་འགུལ་སྤེལ་མཁན་མང་པོ་ཡོད་རེད་དེ། ད་ག་རེ་མ་གོ་ག་རེ་མ་གོ་ག་རེ་བྱས་པ་ཡིན་ན་ཡང་། གཞི་བཞག་ས་འདྲ་བོ་དེ་ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་རྨང་གཞི་ཅིག་མེད་སོང་ན། དེ་ནི་ག་རེ་ཟེར་དགོས་རེད། བར་སྣང་གི་ལ་ལྡིང་བསྡད་པའི་བཟོ་འདྲ་བོ་ཅིག་མ་གཏོགས། རྨང་གཞི་བརྟན་པོ་དང་སྲ་བརྟན་འདྲ་བོ་ཅིག་ཡོང་བ་ལ་ཁག་པོ་རེད་ཤག་བསམ། དེ་འདྲས་ཅིག་དཔེ་ཚོར་གི་འདུག་དེ་འདྲས་ཡིན་པ་ཡིན་ཙང་ང་རང་ཚོའི་ངོས་ནས་ཅིག་ལོ་རྒྱུས་ཞིབ་འཇུག་བྱེད་ཡ་ལ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཡང་བོད་ཀྱི་ལོ་རྒྱུས་ཟེར་ཡ་དེ་གལ་ཆེ་ཤོས་གཅིག་དེ་ཅིག་གནའ་བོའི་གི་ལོ་རྒྱུས་ཟེར་ན་ཡང་འདྲ་འདུག་བཙན་པོའི་སྐབས་ཀྱི་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་། ད་ཁྱེད་ཀྱིས་འདི་འདྲའི་བྱས་ནས་ཆ་ཚང་ཅིག་ངོ་སྤྲོད་གནང་བ་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་ལ་ཡང་ཨ་ནི་དེའི་གཞུག་གུ་གི་ཡང་ལོ་རྒྱུས་གལ་ཆེ་བ་དང་རྙོག་དྲ་ཚ་བ་དེ་གས་དེ་ཕལ་ཆེར་གཞུག་གུ་ལ་ཡོད་རེད་བསམ་གི། ཨ་ནི་གཞུག་གུ་གི་ཡང་དེབ་གལ་ཆེ་བ་ག་རེ་གཟིགས་དགོས་ཡོད་མེད་དེ་གས་དེ་གཅིག་ཀྱང་། ཨ་ནི་ཡང་དེ་གཞུག་གུ་དུ་བ་ལ་དུས་ཚོད་ཅིག་ལྕོགས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་མཁས་པས་ཀྱིས་བརྩམས་བཞག་པའི་བོད་པའི་ལོ་རྒྱུས་ཡང་ང་རང་ཚོ་བོད་པ་ཚང་མས་ཀྱི་ངེས་པར་དུ་ལྟ་དགོས་ཡ། ཡིན་གཅིག་མིན་གཅིག་ཁས་མ་ལེན་པ་ཡིན་ན་ཡང་ཅིག་ལྟ་ཀློག་བྱེད་དགོས་ཡ་འདྲ་འདི་ཡང་དེ་འདྲས་ཀྱི་དེབ་དེ་འདྲས་ཡང་ངོ་སྤྲོད་གནང་ཡ་གི་དུས་ཚོད་ཞིག་སྟོན་རོགས་གནང་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ལགས་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་དེ་མ་གཞི་རང་གི་ཁྱེད་སྔོན་མ་ནས་དེ་ལས་རིམ་འདྲ་བོ་སྤེལ་གྱི་ཡོད་དེ་འདྲ་ཅིག་ངོ་དེབ་སྒང་ནས་མཐོང་སོང་། ཨ་ནི་ཧ་ལས་པ་ཡག་པོ་འདུག་དམིགས་བསལ་གྱི་དེ་ཁྱེད་རང་འདྲ་བོ་ཅིག་ནས་སྙན་ངག་བྲིས་སྟངས་དང་ཨ་ནི་སྙན་ངག་དེ་ག་རེ་ཟེར་དེ་དག་ཡིག་དེ་ཚོ་སྐོར་དཔེ་མཁས་པོ་འདུག་ང་ཚོ་ང་ན་ཅིག་དམིགས་བསལ་གྱི་ད་ང་ན་དེ་འདྲ་དེ་ཡག་པོ་ད་ཤེས་ཀྱི་མེད། ཡང་ཅིག་ག་དུས་ན་དོ་སྣང་འདྲ་བོ་ཅིག་ད་དཔེ་ཡག་པོ་འདུག་དངོས་གནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལབ་པ་ཡིན། དེ་ང་ཅིག་ཡང་དཔེ་ཡག་པོ་འདུག་ད་སོ་སོ་གི་ང་ཚོའི་བོད་མི་རིགས་ཀྱི་ལས་ཀ་ལ་དེ་ཡིན་གཅིག་མིན་གཅིག་གཞུང་དང་ཅིག་ཚོགས་ཁག་ཅིག་ལ་སྒུག་གི་འདུག་མ་རེད། ད་སོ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 འི་སྒང་ནས་ག་རེ་འཇོན་ཡ་དེ་སོ་སོའི་སྒང་ནས་ག་རེ་བྱས་དེ་བྱེད་གི་བྱེད་གི་བྱེད་དུ་ནས་ད་ང་ཚོའི་སོ་སོའི་མི་རིགས་ཀྱི་དོན་དག་ནས་སོ་སོའི་རྒྱལ་ཁབ་ཀྱི་དོན་དག་ལ་ན་རྡོག་རྡོག་དེ་ར། དེ་ཡིན་ཙང་དངོས་གནས་དྲང་གནས་ད་ལྟ་ཉིན་མང་པོ་ཞིག་ཡོད་ཀྱི་རེད། དེ་ཚང་མ་གི་ཚབ་ཞུས་ནས་ཨ་ནི་ཁྱེད་རང་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་རྗེས་མ་དེ་འདྲ་དུས་ཚོད་རག་ན་ཡིན་ད་ཡིན། ང་གཅིག་གི་སྐད་ཆ་བཤད་ཡ་དེ་ཚོ་ཕན་ཞིག་ཐོགས་ན་ད་ག་དུས་ན་ཨ་ནི་ཡིན་ད་ཡིན། ལགས་སོ།